རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། པཎ་ཆེན་སྐུ་ཕྲེང་བཅུ་པ་སྐུ་གཤེགས་ནས་ལོ་30་འཁོར་བའི་རྗེས་དྲན་ཚོགས་འདུ་ཞིག་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཚོགས་ཡོད་པ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ནིའུ་ཡོག་གྲོང་ཁྱེར་ནས་པཎ་ཆེན་རྗེས་དྲན་ཚོགས་ཆུང་གི་བོད་དྲུང་བློ་བཟང་རྒྱ་མཚོ་ལགས་དང་། རྒྱལ་ས་ཝ་ཤིང་ཏོན་ནས་དགའ་ལྡན་ཕོ་བྲང་གི་སྐུ་སྒེར་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས། དེ་ག་ནང་བཞིན་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་ཐང་བསྟན་འཛིན་རྣམ་རྒྱལ་ལགས་བཅས་ཕེབས་ཡོད། དང་པོ་དེ་ད་བློ་བཟང་རྒྱ་མཚོ་ལགས། ད་ཉེ་ཆར་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་པཎ་ཆེན་སྐུ་ཕྲེང་བཅུ་པ་དགོངས་པ་རྫོགས་པའི་ལོ་30་འཁོར་བའི་རྗེས་དྲན་ཚོགས་ཆེན་ཅིག་ཨ་ནི་ཚོགས་སོང་། ཨ་ནི་སྐབས་དེ་དུས་ཀྱི་རྗེས་དྲན་ཚོགས་ཆེན་དེ་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ཅིག་ད་བོད་ཕྱི་ནང་མེད་པ་པཎ་ཆེན་རིན་པོ་ཆེའི་རྗེས་དྲན་གྱི་ཚོགས་ཆེན་ཚོགས་ཀྱི་ཡོད་པ་རེད་དེ། རྣམ་པ་ཚོ་ལྷག་པར་དུ་ཨ་རིའི་ནིའུ་ཡོག་གྲོང་ཁྱེར་ཚོགས་དགོས་ཡ་འདི་ཚོ་ཅིག་ག་འདྲ་ཐག་གཅོད་བྱུང་ཡོད་རེད། ལགས། ཐོག་མ་དེ་ལ་གཞིས་བྱེས་གཉིས་སུ་གནས་པའི་རྒྱ་ཆེའི་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་ལྟ་དེ་བྱང་ཨ་རིའི་པཎ་ཆེན་རྗེས་དྲན་གྱི་ལས་རིམ་དེ་འགོ་བཙུགས་སྟངས་དེ་ག་འདྲ་བྱུང་བ་རེད་ཟེར་ན། ད་ལོ་2019་དེ་ཞེ་པོ་ཅིག་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ག་འདྲ་རེད་ཟེར་ན། དཔེ་མཚོན་པཎ་ཆེན་རིན་པོ་ཆེ་སྐུ་ཞིང་ལ་ཕེབས་ནས་ལོ་30་འཁོར་བའི་དུས་ཚོད་ཅིག་རེད་ལ། ད་ག་ནང་བཞིན་ཡང་སྲིད་རིན་པོ་ཆེ་སྐུ་འཁྲུངས་ནས་ལོ་30་འཁོར་བའི་དུས་ཚོད་ཆགས་ཀྱི་ཡོད་རེད། བོད་གཞུང་མང་གཉིས་བཙན་བྱོལ་ལ་ཕེབས་ནས་ལོ་60་འཁོར་བའི་དུས་ཚོད་ཆགས་ཀྱི་ཡོད་རེད་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་ཅིག་1979་ལོ་ལ་ཅིག་སྲིད་བྱུས་དོན་འཁྱོལ་དང་གོ་གནས་སླར་གསོ་དང་། བཙན་བྱོལ་བོད་མིའི་སྐུ་ཚབ་ཐེངས་དང་པོ་མཇལ་འཕྲད་བྱུང་ནས་ལོ་40་འཁོར་བའི་ད་གལ་ཆེའི་དུས་ཚོད་བྱས་རྗེས། གང་ལྟར་དུས་ཚོད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ཁ་སང་ད་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་དེ་ལོ་བཅུ་ཚན་བཅུ་ཚན་ལ་རྩ་བའི་འདུག་སེ་རྗེས་དྲན་རྒྱས་པ་རེ་ཚོགས་ཀྱི་ཡོད་རེད། ད་ལོ་ནུབ་ཕྱོགས་ཡུལ་གྲུའི་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ཚོགས་པ་ཡིན་ན་དེ་གནད་འགག་ཆེན་པོ་ཅིག་གི་རེད་བསམ་བྱས། ང་ཚོ་དང་པོ་འགོ་བཙུགས་སྟངས་དེ་འདྲ་བྱས་ནས་བཙུགས་པ་རེད་ལ། ལགས་སོ། དེ་ནི་ད་མི་ག་ཚོད་ཙམ་ཕེབས་སོང་། དེ་ནི་ད་རྗེས་དྲན་ཚོགས་ཆེན་དེ་ག་འདྲ་ར་ཅིག་བྱུང་སོང་། ད་རྣམ་པ་ཚོ་གྲ་སྒྲིག་བྱས་པ་ནང་བཞིན་གྱི་ཅིག་ཐོག་མའི་རེ་བ་བརྒྱབ་པ་ནང་བཞིན་གྱི་ཡག་པོ་ཅིག་བྱུང་སོང་ངས། ལགས། རྗེས་དྲན་ཚོགས་ཆུང་རྗེས་དྲན་གྱི་ལས་རིམ་དེ་དང་བགྲོ་གླེང་གི་ལས་རིམ་གཅིག་བྱས། དེ་ནས་དངོས་གཞིའི་མཛད་སྒོ་ཆེན་པོ་དེ་བྱས། དེ་ནས་རིག་རྩལ་གྱི་དགོང་ཚོགས་བྱས། དེ་ནས་པཎ་ཆེན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་མཛད་རྣམ་དབུ་འབྱེད་དང་། ཨ་ནི་གློག་བརྙན་དབུ་འབྱེད་དང་དེ་འདྲ་གི་ལས་རིམ་བྱེད་སྐོར་དེ་ཚོ་ཚང་མ་ང་ཚོའི་ཐོག་མའི་དམིགས་ཡུལ་དང་འཆར་གཞི་ལས་ཅིག་གི་བསམ་སྤྱོད་ལས་འདས་པ་རེ་བྱུང་སོང་། འཆར་གཞི་ལས་འདས་པ་རེ་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་དཔེར་ན་དཔེ་མཚོན་ཅིག་ཞུས་པ་ན་ཞོགས་ཀས་ཀྱི་བགྲོ་གླེང་ནང་ལ་ང་ཚོས་རྩ་བའི་མི་200་ཙམ་ཅིག་གི་གདན་ཞུ་བྱས་བྱས། ཤེས་ཡོན་དང་རྩོམ་པ་པོ་དང་། ཨ་ནི་ཅིག་སྤྱི་ཚོགས་ལས་འགུལ་བ་དང་དགེ་རྒན་དང་གཞོན་སྐྱེས་ལ་དམིགས་བྱས་མི་200་ཙམ་ཅིག་ང་ཚོས་འདུག་སེ་གདན་ཞུ་བྱས་པ་རེད་དེ། མཐའ་མ་དེ་ལ་བགྲོ་གླེང་ནང་ལ་མཉམ་ཞུགས་གནང་མཁན་མི་350་ནས་400་བར་དུ་བྱུང་བ་དང་། ཨ་ནི་ད་ག་ནང་བཞིན་དགོང་དག་གི་ཅིག་དངོས་གཞིའི་མཛད་སྒོའི་ཐོག་ལ་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་ཚོགས་ཁང་ཡོངས་སུ་མིས་ཁེངས་པ་དང་། ཨ་ནི་མི་མང་གི་ཅིག་རྒྱབ་སྐྱོར་ཅིག་གི་རྣམ་པ་ཤུགས་ཆེན་པོ་ཡོད་པ། མི་མང་གི་ཞལ་འདེབས་དེ་ཚོ་ཡིན་པ་ན་ག་ས་ག་ནས་ཞལ་འདེབས་གནང་ཡ་དང་རྒྱབ་སྐྱོར་ཡོད་ཟེར་ཡ་དང་སོགས་པ་དེ་ང་ཚོའི་ཐོག་མའི་དམིགས་ཡུལ་ལས་འདས་པ་རུ་ཅིག་ལེགས་གྲུབ་བྱུང་སོང་བསམ་པ་རུ་ཅིག་དྲན་སོང་། ད་དེ་ནས་སྐུ་ངོ་བློ་བཟང་སྦྱིན་པ་ཁྱེད་རང་ཡིན་ན་དེ་པཎ་ཆེན་རྗེས་དྲན་གྱི་ཚོགས་འདུ་དེ་ཕེབས་འདུག་དེ་ནས་ཅིག་ཁྱེད་རང་གིས་གསུང་བཤད་གནང་ཡོད་རེད། ཅིག་སྤྱི་ཡོངས་ཀྱི་ཆ་ནས་ཁྱེད་རང་གིས་ད་ལྟ་ཅིག་པཎ་ཆེན་རིན་པོ་ཆེའི་རྗེས་དྲན་ཚོགས་ཆེན་འདི་ཐོག་ཅིག་གཏམ་བཤད་གནང་མཁན་ཡིན་ན་རེད། ཅིག་ཚོགས་འདུ་དེ་ཕེབས་མཁན་ཚང་མས་སྤྱི་ཡོངས་ཀྱི་ཆ་ནས་པཎ་ཆེན་རིན་པོ་ཆེ་ཅིག་གདེང་འཇོག་ག་འདྲ་ར་ཅིག་གནང་སོང་དགོངས་འདུག་ནིའུ་ཡོག་དེ། ལགས་ལགས། ང་རང་ལྟ་ཚུལ་བྱས་ན་པཎ་ཆེན་རིན་པོ་ཆེ་ད་ལྟ་བར་རྗེས་དྲན་གྱི་དེ་ཚོགས་འདུ་དེ་ཐོག་མཐའ་བར་གསུམ་ཞེ་དྲག་ཐུགས་གྲ་ལེགས་འགྲིག་གྲ་འགྲིག་པོ་ཡག་པོ་ཞེ་དྲག་བྱུང་སོང་བསམ་འདུག་དེའི་ནང་ལོགས་ནས་ད་སྐད་ཆ་བཤད་མཁན་ཁོངས་ནས་རེད། མང་ཚོགས་ནང་ལོགས་ན་བོད་ཀྱི་ཆོལ་ཁ་གསུམ་གྱི་མི་སྣ་དེ་ནང་ལོགས་ལ་ཡོད་པ་ཅིག་བྱས། དེ་དངོས་གནས་ཅིག་དགོས་དགོས་ཀྱི་རེད་བསམ་གྱི་འདུག་པཎ་ཆེན་རིན་པོ་ཆེ་གི་ད་ཅིག་སྐུ་ཚེ་རིང་ལ་ཡ། མཐའ་མ་བཙོན་ལ་ཕེབས་དགོས་ཡ་དེ་ཚོ་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་གནས་པའི་བོད་མི་སྤྱིའི་བདེ་བ་སྡུག་བསྔལ་གྱི་གནས་ཚུལ་གྱི་ཐོག་ནས་ཨ་ནི་སྙན་ཞུ་ཕུལ་བ་དེ་འདྲའི་རྒྱུ་མཚན་གྱི་ཐོག་ནས་བཙོན་ལ་བཞུགས་པ་ཡིན་ཙང་། དེ་ད་རིང་མཛད་སྒོ་དེའི་ཐོག་ལ་ཚང་མས་མཉམ་ཞུགས་བྱས་ནས་ཞེ་དྲག་ཡག་པོ་དང་གྲ་འགྲིག་པོ་བྱུང་སོང་བསམ་འདི་དྲན། ད་གོང་བསྟན་འཛིན་ལགས་ཁྱེད་རང་མཚོན་པ་ཡིན་ན་ཅིག་པཎ་ཆེན་རིན་པོ་ཆེའི་སྐོར་ལ་ཅིག་དེབ་མང་པོ་ཀློག་ཡོད་རེད། དངོས་སུ་མཇལ་མྱོང་བ་ཡོད་རེད། ཅིག་ད་གཏམ་བཤད་དེ་འདྲ་མང་པོ་གནང་ཡོད་རེད་བསམ། ད་སྤྱི་ཡོངས་ཀྱི་ཅིག་སྤྱི་སྡོམ་འདྲ་ཅིག་བརྒྱབ་ན་པཎ་ཆེན་སྐུ་ཕྲེང་བཅུ་པའི་སྐུ་ཚེ་དེ་ག་འདྲ་འདྲ་ཅིག་གི་ཐོག་མ་འགོ་ཚུགས་སྟངས་ནས་མཐའ་མ་མཇུག་བསྡུ་དུས་བར་དུ་ཅིག་ག་འདྲ་འདྲ་ཅིག་ནས་བསྐྱལ་ཡོད་རེད་དགོངས་འདུག་ ད་པཎ་ཆེན་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་དེ་ད་སྙིང་བསྡུས་རུ་ཞུས་པ་ཡིན་ན། ངས་ཁ་སང་ཚོགས་འདུའི་ཚར་ལ་རོབ་ཙམ་ཞུ་ཡ་བྱུང་། པཎ་ཆེན་རིན་པོ་ཆེ་འཁྲུངས་པ་ནས་བཟུང་སྟེ་ཨ་ནི་ཞིང་ལ་ཕེབས་པའི་བར་དུ། སྐུའི་མི་ཚེའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་གཅིག་ཞུ་དུས་སྐུ་མཉེལ་པོ་ཞེ་དྲག་བྱུང་ཤག་དང་པོ་ནས། ད་ཡིན་ནའི་སྐུ་མཉེལ་པོ་བྱུང་བ་རེད་དེ། པཎ་ཆེན་རིན་པོ་ཆེ་གིས་ད་ཁོ་རང་རང་བཞིན་གྱི་ཐུགས་ཀྱི་བློ་སྟོབས་ཆེན་པོ་ཡིན་པ་ཅིག་གསལ་པོ་བྱུང་ཤག་བྱུང་བས་མ་ཟད། སྐུ་མཉེལ་པོ་བྱུང་བའི་སྐབས་ལ་ཨ་ནི་དམིགས་བསལ་བོད་ནང་ལ་ད་59འི་རྗེས་ལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་པའི་རྗེས་ལ་ད་བོད་ཀྱི་འགན་འདི་རང་བཞིན་གྱི་པཎ་ཆེན་རིན་པོ་ཆེ་སྒང་ད་བབས་པའི་བཟོ་ཆགས་པ་རེད་བ། གཅིག་ནི་མི་རྒྱ་མིས་ད་དབུ་ཁྲིད་ལ་བསྐོ་བཞག་བྱས། ཡིན་ནའི་པཎ་ཆེན་རིན་པོ་ཆེ་གིས་བོད་ནང་ལ་དཀའ་ངལ་དང་སྡུག་པོ་མྱོང་གི་ཡོད་པ། ཨ་ནི་རྒྱ་མིའི་སྲིད་བྱུས་དེ་ཚོ་ཡག་པོ་འགྲོ་གི་མེད་པ་འདི་དཔེ་ད་ཞིབ་ཚགས་པོ་ཅིག་བོད་ཀྱི་ས་ཁུལ་མང་པོ་ལ་གཟིགས། དེའི་ནང་ནས་དམིགས་བསལ་ད་ཅིག་ཁམས་དང་ཨ་མདོ་ཟེར་དུས་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལ་ཡོད་རེད་དེ། དེ་ཚོ་ལ་ཕེབས། ཨ་ནི་པཎ་ཆེན་རིན་པོ་ཆེ་གིས་59ནས་62བར་ལ་བོད་ནང་ལ་ག་ཚོད་ཅིག་གིས་ད་རྒྱ་མིས་སྐྱོན་བརྗོད་བྱས་ཡོད་པ། ལྷག་པར་དུ་བོད་མི་ཚོ་དཀའ་ངལ་ས་ཁུལ་མང་པོ་ལ་སྔར་མ་བྱུང་བའི་ཐན་པ་དང་ཅིག་མུ་གེ་ཤོར་ཡོད་པ། ཨ་ནི་59འི་རྗེས་ལ་ད་རྒྱ་ནག་གཞུང་གིས་དམ་དྲག་བྱེད་དུས་བོད་མི་མང་པོ་ཅིག་ལ་ད་ཉེས་པ་མེད་པ་ལ་ཉེས་པ་བཟོས། བཙོན་ཁང་བཅུག་ཨ་ནི་མི་བརྒྱ་ཕྲག་སྟོང་ཕྲག་མང་པོ་སྡེབ་གསོད་བཏང་བ་རེད་ཟེར་བྱས་བྱས། པཎ་ཆེན་རིན་པོ་ཆེ་གིས་འདི་ཚོ་ཚང་མ་ཕྱོགས་སྒྲིག་གནང་བྱས་རྒྱ་ནག་གཞུང་གི་དབུ་ཁྲིད་ལ་གསལ་པོ་བྱས་བྱས་ནུས་པ་ཆེན་པོ་བྱས་གསུང་ཐུབ་འདུག་བ། ཁོས་འདི་གྲུབ་འབྲས་ཆེན་པོ་ཞིག་རེད། ང་ཚོ་59འི་རྗེས་ལ་ད་བོད་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མྱངས་པ་རེད་དེ། རྒྱ་ནག་གཞུང་ང་ཚོ་བཤད་ས་ག་ཡོད་མ་རེད། རྒྱ་མིས་ནི་དེ་ཚོ་ད་བོད་ལོག་སྤྱོད་པའི་གཏམ་བཤད་རེད་ཟེར་བ་རེད་བ། པཎ་ཆེན་རིན་པོ་ཆེ་གིས་ཁུངས་དག་པོ་ཅིག་གསུང་ཐུབ་རེད། བོད་ཀྱི་ལོ་རྒྱུས་དང་བོད་མི་མང་གི་སྡུག་བསྔལ་གྱི་དེ་གསལ་པོ་ཞིག་གསུངས་ཏེ། དེ་ཞེ་པོ་ཅིག་ད་རྒྱལ་རབས་ལོ་རྒྱུས་ཐོག་ནས་གྲུབ་འབྲས་ཆེན་པོ་ཞིག་ད་རེད་ཞེས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ད་མཐའ་མ་དེ་ཡིག་འབྲུ་70000གི་དཔེ་དེ་སྙན་ཞུ་དེ་དཔེ་དེ་ཡིག་ཐོག་ཕབ་བྱས་རྒྱ་ནག་གཞུང་ལ་ཕུལ་ཡོད་པ་དེ་འདྲ་རེད། དེ་ནས་མཚམས་དེ་གོང་ས་མཆོག་གིས་པཎ་ཆེན་སྐུ་ཕྲེང་བཅུ་པ་དགོངས་པ་རྫོགས་ནས་ལོ་30འཁོར་བའི་རྗེས་དྲན་མཛད་སྒོ་བསྩལ་བའི་གསུང་འཕྲིན་ཅིག་གསན་རོགས་གནང་། ད་ག་ཁྱེད་རང་ཚོ་དངོས་སུ་འདུས་བསྡད་མཁན་གྱི་ཨ་ནི་ཆོས་གྲོགས་རྣམ་པ་ཚོ་དང་། ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་ཨ་ནི་འཇམ་མགོན་བླ་མའི་བསྟན་པའི་ཅིག་དད་མོས་ཡོད་བསྡད་མཁན་ད་ཅིག་ཚང་མ་ལོག་ལ་ཡ་ཨ་ནི་དང་པོ་དེ་ངས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་པཎ་ཆེན་རིན་པོ་ཆེ་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་སྐབས་ནས་བཟུང་ཅིག་གི་ཁོ་རང་དམིགས་བསལ་གྱི་ད་བསྟན་པའི་ཐུགས་ཁུར་བཞེས་མཁན་ཅིག་གི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་ཅིག་གསང་བ་འདུས་པ་གཙོ་བོར་གྱུར་པའི་ཨ་ནི་བདེ་གསང་གི་ཆོས་སྐོར། ཨ་ནི་དེ་ནས་ཅིག་གཞུང་ཆེན་གྱི་བཤད་པ་དེ་ཚོའི་གྲས་དེ་གི་ད་མན་ངག་རུ་ཚུར་བསྡུས་བཞག་པ་ཅིག་དཔེར་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་བཞག་པའི་ཨ་ནི་བླ་མཆོད་བདེ་སྟོང་དབྱེར་མེད་མ། ད་དེ་དང་འབྲེལ་ཨ་ནི་ཅིག་ལམ་རིམ་གྱི་ད་གཞུང་དེ་འདྲ་མང་པོ་ཅིག་ད་རྒྱལ་བ་དབེན་ས་སྙན་བརྒྱུད་ཟེར་ནས་རྒྱལ་བ་དབེན་ས་པ་ནས་མར་བརྒྱུད་དེ་བརྒྱུད་པ་ཅིག་དེ་ནས་རྗེ་བཙུན་ཤེས་རབ་སེང་གེ་ནས་མར་བརྒྱུད་བསྡད་པའི་ཨ་ནི་སྲས་བརྒྱུད་ཀྱི་བརྒྱུད་པ་རུ་ཅིག་བྱས་ནས་འོ་ད་པཎ་ཆེན་བློ་བཟང་ཆོས་རྒྱན་པས་ད་བསམ་གྱིས་མི་ཁྱབ་པའི་མཛད་རྗེས་ཆེན་པོ་ཆགས་ཅིག་དེ་ཟེར་རེད། དེ་ནས་མར་པཎ་ཆེན་བློ་བཟང་ཡེ་ཤེས། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས། དེ་འདྲ་མར་ཨ་ནི་སྐུ་ཕྲེང་རིམ་བྱོན་གྱི་དངོས་གནས་ཅིག་སྤྱི་སྒོས་ཀྱི་བསྟན་པ་ལ་ཡ་དངོས་གནས་ཅིག་ད་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་མི་བསྟན་པའི་ཞབས་འདེགས་ཁྱད་དུ་འཕགས་པ་ད་སྒྲུབ་པ་གནང་ཅིག་དེ་འདྲ་རེད། ད་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་ཆ་བཞག་ན། ཨ་ནི་ཕྱི་རྒྱལ་བ་ཁོ་ཅིག་སྐུ་མདུན་སྐུ་གོང་མ་དང་ཏོག་ཙམ་ཡང་ཅིག་མ་བསྡད་བཟོ་འདྲ་ཅིག་ནང་ལྟར་དུ་དཔེ་ཞེ་པོ་ཅིག་མི་བླ་སློབ་ཀྱི་དམ་ཚིག་ཐུན་མོང་ཡིན་པ་ཡོད་པ་ཅིག་རེད་དེ་ཤག་བྱས་ནས་ད་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་ད་མྱ་ངན་ལས་འདས་ནས་ད་ ད་དེ་ནས་མ་ཨེ་ནི་ད་ང་ཚོ་ད་ཅིག་ད་ང་དང་ཕ་ཡུལ་གཅིག་པ་རེད་ལ། ག་ད་ང་ཚོ་མི་ཐོག་གཅིག་པའི་ད་པཎ་ཆེན་རིན་པོ་ཆེ་ཆ་བཞག་ན། དུས་ཚོད་ཁག་པོ་དེ་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་ཐུགས་སྟོབས་ལྷག་བསམ་དཔེ་འཆུག་པ་མེད་པ་ཅིག་ད་སྐུ་མཉེལ་པོ་ད་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ཅིག་གོ་སྐབས་ནམ་ཡོད་ལ་ཨེ་ནི་ཁོ་རང་གི་ཕ་གི་པའི་ཐུགས་ཞེན་ལྡོག་མེད་པའི་སྒོ་ནས་ཨེ་ནི་གང་ལྟར་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ཨེ་ནི་ཅིག་བདེ་སྐྱིད་བདེ་སྡུག་དེ་འདྲའི་ཐོག་ལ་ཡང་རིན་པོ་ཆེ་ཐུགས་ཁུར་ཞེ་དྲག་བཞེས་པ་རེད། དངོས་གནས་དྲང་གནས་ད་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པ་དེ་ད་དངོས་གནས་ང་ཚོ་བོད་པའི་བསོད་ནམས་ཀྱིས་མ་ཆུམ་པའི་བཟོ་འདྲ་ཞིག་བྱུང་སོང་། ཨེ་ནི་ང་ཚོ་དེའི་བཙན་བྱོལ་ནང་ལ་བསྡད་བྱས་རྒྱ་གར་ལ་བསྡད། པཎ་ཆེན་ཅིག་བོད་ནང་ལ་ཕ་གི་ཅིག་པཎ་ཆེན་ཅིག་ལོ་གང་འཚམ་ཅིག་ཕ་གི་བཞུགས་ཐུབ་པ་བྱུང་ན་ཏན་ཏན་ད་ཕན་ཐོགས་ཡོང་ཐུབ་ཡ་ཅིག་རེད། ད་དེ་ང་རང་ཚོ་ད་སྤྱི་སྒོས་ཀྱི་ད་བསོད་ནམས་ཀྱིས་མ་འདང་ཟེར་བ་རེད། ད་དེ་འདྲ་ཞིག་རྐྱེན་ངན་བྱུང་བ་རེད། ད་འདི་ཡང་ད་པཎ་ཆེན་ཡང་སྲིད་ད་རྒྱ་ནག་གཞུང་གི་མི་གཞུང་འབྲེལ་གྱི་ཐོག་ནས་ཅིག་ངོས་འཛིན་བྱས་བཞག་པའི་པཎ་ཆེན་ཅིག་ཡོད་རེད། ཨ་ནི་ངས་འདི་ནས་ཅིག་མོ་བརྒྱབ། ཨ་ནི་བརྟག་དཔྱད་ནན་ཏན་བྱས་ནས་ད་གཏན་འཁེལ་བཞག་པ་ཅིག་གི་པཎ་ཆེན་ཡང་སྲིད་ཅིག་ཡོད་རེད། ད་སྤྱིར་ཨ་ནི་འཇམ་དབྱངས་མཁྱེན་བརྩེའི་དབང་པོ་ལ་ཡ་ཡང་སྲིད་ཨ་ནི་སྐུ་ཡི་སྤྲུལ་པ་གསུང་གི་སྤྲུལ་པ་ཐུགས་ཀྱི་སྤྲུལ་པ་བྱས་ནས་ཡོན་ཏན་གྱི་སྤྲུལ་པ་ཨོ་འཕྲིན་ལས་ཀྱི་སྤྲུལ་པ་བྱས་ནས་ཨ་ནི་ཡང་སྲིད་ལྔ་དེ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། བྱས་ཙང་མི་སྐྱེས་བུ་དམ་པ་དེ་འདྲས་ཀྱི་ད་ཡང་སྲིད་ད་གང་ལྟར་སྐུ་གསུང་ཐུགས་ཀྱི་སྤྲུལ་པ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད། སྔ་མོ་དེ་ཀརྨ་པའི་ཡང་སྲིད་དེ་བོད་ཀྱི་མི་འདྲ་བ་ཡོང་བའི་ཁ་ཐུག་ལ་ང་རའི་མཐོང་ཚུལ་ད་ག་རང་ཡིན་འདུག་བཤད་རྒྱུ་བྱུང་དུས་ད་ཡིན་ནའི་ནང་ཁུངས་ནས་ཡང་ཅིག་དེ་འདྲ་གི་ནི་སྐུ་གསུང་ཐུགས་ཀྱི་སྤྲུལ་པ་དེ་འདྲ་བྱུང་བ་ཡིན་ན་འགྲིག་མི་འདུག་ཟེར་ནས་དེ་འདྲ་ཡང་བཤད་མཁན་བྱུང་། ཁོ་སྟབས་མ་བདེ་བ་དེ་འདྲ་བྱུང་བ་རེད། ད་གང་ལྟར་གང་ཡིན་ནའི་མིན་ནའི་ད་མི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་ཡ་དངོས་གནས་ཅིག་བཤད་སྒྲུབ་གཉིས་ཀྱི་ཐོག་ནས་ནི་ལུང་རྟོགས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་སྐྱེས་བུ་དམ་པ་ཅིག་ག་ནས་བྱུང་བ་ཡིན་ནའི་ད་འགྲིག་པ་རེད། ད་ངས་རྟག་པར་སྨོན་ལམ་རྒྱག་ཐེངས་སུ་རྒྱབ་བསྡད་ཀྱི་ཡོད། ཨེ་ཤེས་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བློ་བཟང་རྒྱ་མཚོ་ལགས། ད་ད་ལྟ་ཅིག་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30་འཁོར་བའི་རྗེས་དྲན་ཚོགས་པ་གཅིག་པུ་ཅིག་ཡིན་གྱི་མ་རེད། གལ་སྲིད་དུ་བ་ང་མི་མང་པོ་2019་ལོ་ནས་ཅིག་པཎ་ཆེན་རྗེས་དྲན་གྱི་བྱེད་སྒོ་གཞན་དང་གཞན་པ་དེ་འདྲ་མང་པོ་ཅིག་རྣམ་པ་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་སྐད་ཆ་ངས་གོ་སོང་། དེ་རྣམ་པ་ཚོ་གྲ་སྒྲིག་རྗེས་དྲན་ཚོགས་ཆུང་གི་ཅིག་ལས་འཆར་གཞན་པ་དེ་འདྲ་གྲ་སྒྲིག་བྱེད་ཀྱི་ཡོད་ན་མེད་ན། གལ་སྲིད་ཡོད་པ་ཡིན་ན་ཅིག་2019་དེ་པཎ་ཆེན་སྐུ་ཕྲེང་10་པ་རྗེས་དྲན་གྱི་ཅིག་བྱེད་སྒོ་དེ་ཚོ་ག་རེ་ག་རེ་སྤེལ་གྱི་རེད། ད་ད་ལྟ་ང་ཚོས་པཎ་ཆེན་རིན་པོ་ཆེ་གི་རྗེས་དྲན་ནང་ནས་ད་རྗེས་དྲན་གྱི་ཕྱོགས་དེ་པཎ་ཆེན་རིན་པོ་ཆེའི་བཀའ་བཞིན་སྒྲུབ་ཡག་དེ་རེད། པཎ་ཆེན་རིན་པོ་ཆེའི་བཀའ་དང་དགོངས་པ་སྒྲུབ་པ་ལ་ད་པཎ་ཆེན་རིན་པོ་ཆེའི་བཀའ་དང་དགོངས་པ་ཚང་མ་ཧ་གོ་དགོས་ཀྱི་རེད། ཤེས་དགོས་ཀྱི་རེད། མ་ཤེས་པ་ལ་བཀའ་དང་དགོངས་པ་སྒྲུབ་ཡག་ཟེར་ཡག་དེ་ཡོང་ཡག་ཡོད་མ་རེད། དེ་ཡིན་དུས་ཙམ་པ་དང་མ་ནས་ང་ཚོས་པཎ་ཆེན་རིན་པོ་ཆེ་གི་བཀའ་དང་དགོངས་པ་དེ་དྲིལ་བསྒྲགས་བྱེད་ཡག་ཆེད་དུ་ཕྱི་ལོགས་བོད་རིགས་ལ་དམིགས་ནས་ང་ཚོས་ངོ་དེབ་ཀྱི་ཤོག་ངོས་ཁ་ཕྱེ་ཡོད་རེད་ལ། བོད་ནང་གི་གཞོན་སྐྱེས་ལ་དམིགས་ནས་ང་ཚོས་སྐད་འཕྲིན་ཚོགས་པ་བཟོས་ནས་མི་500་ཡོད་པའི་སྐད་འཕྲིན་ཚོགས་པ་འདུག་སེ་བཟོས་ཡོད་རེད། དེ་ཚོའི་ནང་ལ་ཀུན་ཟུར་པཎ་ཆེན་རིན་པོ་ཆེ་གི་ཅིག་གི་བརྙན་འཕྲིན་དང་ཡིག་ཆ་དང་སྐོར་པར་དང་བཀའ་སློབ་མང་པོ་ཞེ་པོ་ཅིག་འདི་ནང་ལ་བསྡུ་ལེན་དང་ཁྱབ་སྤེལ་བྱེད་ཐུབ་ཡོད་རེད། དེ་ཚོ་མུ་མཐུད་ནས་རྒྱུན་མཐུད་ཡག་གཅིག་བྱས། དེ་ནས་གལ་ཆེ་ཤོས་གཅིག་ལ་ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེ་དང་དངོས་སུ་མཇལ་མྱོང་མཁན་གྱི་གལ་ཆེའི་མི་སྣ་མང་པོ་ལ་ང་ཚོས་པཎ་ཆེན་རིན་པོ་ཆེའི་མཛད་རྗེས་འདྲ་མིན་ཐོག་ལ་བརྙན་འཕྲིན་བཅར་འདྲི་ཞུས་ཡོད་རེད། བཅར་འདྲི་ཞུས་པ་དེ་ཚོ་ང་ཚོས་ད་ལྟ་གཅིག་གི་བརྙན་འཕྲིན་བཟོ་སྒྲིག་དེ་ཚོ་ཆ་ཚང་ཐུབ་ཡོད་མ་རེད། དེ་ཚོ་མུ་མཐུད་ནས་ལས་ཀ་མཇུག་སྐྱོང་བྱེད་ཡ་གཅིག་བྱས། དེ་ནས་ད་ལྟ་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཐོག་ལ་ད་པཎ་ཆེན་རིན་པོ་ཆེ་དང་འབྲེལ་ཡོད་ཀྱི་གནད་ཡོད་མི་སྣ་མང་པོ་ཅིག་གིས་བགྲོ་གླེང་གཏམ་བཤད་གནང་ཡོད་རེད། དེ་ཚོ་ཚང་མ་ཡིག་ཐོག་ལ་ཕབ་ནས་དེབ་བཟོས་བྱས་ཅིག་གི་པར་སྐྲུན་བྱེད་ཡ་གཅིག་ཡོད་རེད། དེ་ནས་ད་ཡང་ལས་བྱེད་གལ་ཆེན་པོ་གཅིག་གིས་ད་བོད་ཕྱི་ནང་གཉིས་ཀ་ནས་པཎ་ཆེན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་སྐུ་གཤེགས་ནས་ལོ་30་བཀའ་དྲིན་རྗེས་དྲན་དེའི་ཐོག་ལ་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་དང་པཎ་ཆེན་རིན་པོ་ཆེ་ལ་བསྟོད་བསྔགས་བཏང་པའི་བསྟོད་རྩོམ་དང་དེ་འདྲ་མང་པོ་ཞེ་པོ་ཅིག་ང་ཚོར་འབྱོར་གྱི་ཡོད་རེད། དེ་ཚོ་ང་ཚོས་ཅིག་གི་པར་སྐྲུན་བྱེད་ཐུབ་ཡ་ད་དེ་འདྲ་གི་ལས་གཞི་མང་པོ་ཞིག་བྱས་བྱས་ད་ང་ཚོའི་རེ་བ་ལ་ད་2019འི་ལོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་2019འི་ལོ་དེ་ཀུན་ཟུར་པཎ་ཆེན་རིན་པོ་ཆེའི་ལོ་གཅིག་དང་ དེ་འདྲས་ཅིག་ཐོག་ནས་ངོས་འཛིན་ཞུ་ཐུབ་ན་བསམ་བྱས། དེ་འདྲས་ཀྱི་ང་ཚོས་ད་ལྟ་བང་རུ་ཅིག་སྒྲིག་ཡོད་ཞུ་ཡ་ཡིན། ད་དེ་འདྲ་དགུང་ལོ་སྦྱིན་པ་ལགས་ཁྱེད་རང་མཚོན་པ་ཡིན་ན་ཅིག་1980 ཐམ་པ་ལོ་མ་རེད་པས། པཎ་ཆེན་རིན་པོ་ཆེ་དངོས་སུ་མཇལ་མྱོང་བའི་དེ་འདྲ་གི་མི་ཅིག་རེད། བོད་ལ་ཕེབས་པའི་སྐབས་དེ། ཐོག་མ་ཁྱེད་རང་པཎ་ཆེན་རིན་པོ་ཆེ་དངོས་སུ་མཇལ་བའི་སྐབས་དེ་ཅིག་ཚོར་སྣང་ག་འདྲ་འདྲ་ཅིག་བྱུང་སོང་། ད་ལྟ་ལོ་གསུམ་ད་ལོ་མང་པོ་ཅིག་གི་རྗེས་ནས་ཕྱིར་དྲན་ཅིག་བྱས་པ་ཡིན་ན། སྐབས་དེ་དུས་ཁྱེད་རང་བག་ཆགས་གཏིང་ཟབ་ཤོས་དེ་པཎ་ཆེན་རིན་པོ་ཆེ་ག་རེ་བཞག་སོང་། ང་ཚོ་ད་ལྟ་གཞུང་འབྲེལ་སྐུ་ཚབ་ཐེངས་གཉིས་པ་བྱས་ཏེ་ད་ལྟ་ཁོང་བསྟན་འཛིན་རྣམ་རྒྱལ་ལགས་དང་ང་ཚོ་མཉམ་པོ་བྱས་ནས་མར་པཎ་ཆེན་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་དུ་ཕལ་ཆེར་80 ཐམ་པའི་ཕྱི་ཟླ་5 པའི་ནང་ཡིན་པ་ཡོད། དེ་འདྲའི་རྗེས་ལ་པཎ་ཆེན་རིན་པོ་ཆེ་བོད་གཟིམ་ཤག་ལ་མཇལ་ཁ་བཅར་བའི་ཁ་ཐུག་དེ། ཨ་ནི་ཐོག་མར་དེ་ཡང་ང་ཚོས་སྐུ་ཕྱག་ཕུལ་ནས། ཨ་ནི་ཁོང་བསྟན་འཛིན་རྣམ་རྒྱལ་ལགས་ང་ཚོའི་ཚོགས་ཆུང་གི་ཚོགས་གཙོ་རེད། ཁོང་ད་ལྟ་སྐུ་མདུན་བཀའ་ཡིག་དེ་འདུག་སེ་ཡོད་པ་དེ་ཐོག་མར་པཎ་ཆེན་རིན་པོ་ཆེ་ལ་འདུག་སེ་ཕུལ་བའི་སྐབས་དེ། པཎ་ཆེན་རིན་པོ་ཆེ་གིས་ལམ་སང་སྐུ་ཕྱག་གནང་ནས་ཕྱག་གཉིས་ཀྱིས་འདུག་སེ་བཀའ་ཡིག་དེ་བཞེས་པ་གནང་ནས་ཐོག་མར་དབུ་ལ་ཡར་ཐུག་པ་གནང་། དེ་ནས་བཀའ་འདྲི་དང་པོ་དེ་ཐམས་ཅད་མཁྱེན་པ་སྐུ་ཁམས་བཟང་པོ་རེད་པས་ཟེར་ཏེ་དེ་འདྲ་ཅིག་བཀའ་འདྲི་གནང་སོང་། དེ་ནས་བཀའ་འདྲི་གནང་ཡ་གཉིས་པ་དེ་བར་ལམ་འབྲུག་ནང་ལོགས་ལ་རྙོག་དྲ་བྱུང་བ་དེའི་སྐོར་དེ་ད་ཆ་གནས་ཚུལ་དེ་ཡག་ཏུ་ཕྱིན་སོང་། ག་འདྲས་བྱུང་སོང་ཟེར་ཏེ། འདི་ནས་བཀའ་གནང་དུས་ང་ཚོའི་སེམས་ནང་ལོགས་ལ་དགའ་སྐྱོ་ཟུང་འབྲེལ་གྱི་ཟུར་དུ་མིག་ཆུ་འཁོར་བ་ཟེར་བ། གཅིག་ནི་གོང་ས་མཆོག་ལ་གུས་ཞབས་དང་བརྩི་བཀུར་ཞུ་སྟངས་དེ་གི་ཐོག་ལ་གཅིག་བྱས། གཉིས་ནི་བོད་མིའི་གི་ཐོག་ལ་བདེ་སྡུག་གི་ཐོག་ལ་གཅིག་ལ་ཐུགས་སྣང་ཡོད་པ་དང་ཐུགས་འཚབ་ཡོད་པའི་གི་རྣམ་པ་དེ་ཞེ་དྲག་གསལ་པོ་ཅིག་བྱུང་། ཨ་ནི་ང་ཚོ་ཡར་བོད་ནང་ལོགས་ཡར་ལྟ་སྐོར་འགྲོ་བའི་སྐབས་ལ་ཁྱེད་རང་ཚོས་ད་དངོས་སུ་ག་རེ་མཐོང་པ་དེ་དང་། ཨ་ནི་དེ་ནས་ཅིག་ལེགས་བཅོས་བྱེད་དགོས་ཡག་གི་བསམ་ཚུལ་ག་རེ་ཡོད་པ་ས་གནས་ས་ཐོག་ལ་བྱས་ནས་ཞུམ་པ་མེད་པའི་ཐོག་ནས་མར་གསལ་པོ་བྱས་ནས་རྒྱ་མིའི་འགོ་ཁྲིད་ཚོ་ལ་ཡར་བཤད་ཐུབ་པ་ཞིག་དགོས་ཀྱི་རེད། ཨ་ནི་ཡོང་ན་ནི་ད་ལྟ་ཡོང་གོ་ཆོད་པ་བྱས་དེ་འདྲ་རེད། ཨ་ནི་གཞི་ནས་ཨ་ནི་ང་ཚོ་སྐབས་དེ་དུས་ད་ཞེ་པོ་ཅིག་ལྷོད་པོ་ཟེར་མཁན་མ་བྱུང་ལ། རྗེས་མ་ཨ་ནི་ང་ཚོ་མར་འཁོར་ནས་ཨ་ནི་བསྐྱར་དུ་ཨ་ནི་ང་ཚོ་ལྷོད་ལྷོད་བྱས་ནས་གོ་བསྡུར་ཡོང་ཟེར་ཏེ་དེ་རིགས་དེ་འདྲ་ཅིག་བཀའ་གནང་། དེ་བྱེད་དུས་བོད་དོན་གྱི་ཐོག་ལ་བོད་སྤྱིའི་གི་བདེ་བ་སྡུག་བསྔལ་ཐོག་ལ་ཞེ་དྲག་གི་ཐུགས་སྣང་དང་ཆེན་པོ་ཡོད་པ་ཅིག་ཚོར་སྣང་ཆེན་པོ་བྱུང་ལ། ད་སྐུ་ངོ་སྐབས་དེ་དུས་ཨ་ནི་ཚོགས་གཙོ་རེད། ཨ་ནི་སྐུ་ངོ་ཨ་ནི་དེ་དུས་མྱོང་ཚོར་ག་འདྲ་འདྲ་ཅིག་སོང་། བག་ཆགས་ཅིག་ག་འདྲ་འདྲ་ཅིག་བཞག་སོང་། ད་ཐོག་མར་མཇལ་དུས་ད་ལྟ་བློ་བཟང་སྦྱིན་པ་ལགས་གསུངས་ནང་བཞིན་རེད། པཎ་ཆེན་རིན་པོ་ཆེ་གིས་ལམ་སང་མིའི་སྐུ་མདུན་གྱི་བཀའ་ཡིག་དེ་དབུ་ལ་ཐུག་ཐམས་ཅད་མཁྱེན་པ་གསུངས་པ་དེ་ལམ་སང་ང་ཚོ་ཚང་མ་འདི་ད་པཎ་ཆེན་རིན་པོ་ཆེའི་སྐུ་མདུན་མཚན་ལ་ཐམས་ཅད་མཁྱེན་པ་གསུངས་པ་ང་ཚོ་འདི་ཉིད་འདི་ངས་གོ་མྱོང་ཡོད་མ་རེད་པ། ཁོས་ད་ག་རང་པའི་ད་རྟགས་མཚན་རུབ་དེ་མིའི་སྐུ་མདུན་དང་ཐུགས་མཉེས་པོ་དང་བརྩི་བཀུར་གུས་བརྩི་ཡོད་པ་དེ་གསལ་པོ་བྱུང་སོང་། ཨ་ནི་ང་རའི་ད་ལྟ་ཕྱོགས་ནས་ལྟ་དུས་པཎ་ཆེན་རིན་པོ་ཆེ་གིས་ད་བཀའ་མོལ་གསུང་ཡ་ད་བོད་ནང་ལྟ་དུས་ཁྱེད་རང་ཚོ་ཕྱིན་པ་ཡིན་ན་ཞིབ་ཚགས་པོ་བྱས་ནས་ལྟ་དགོས་རེད་གསུང་དུས་པས་ཐུགས་བློ་སྟོབས་ཆེན་པོ་བྱས་ནས་གསུང་གི་འདུག་ཨ་ནི་དེ་དུས་ད་ང་ཚོ་ཤེས་ཀྱི་ཡོད་མ་རེད་དེ། ད་རྒྱབ་ལྗོངས་བྱས་བྱས་ལྟ་དུས་དངོས་གནས་བྱས་ན་པཎ་ཆེན་རིན་པོ་ཆེ་དེ་ལོ་གཅིག་ཟིན་ཡན་ད་ག་ཨ་ནི་བཙོན་ཁང་ནས་ཕེབས་ཚུར་རེད། བཙོན་ཁང་ནང་ལོ་དགུ་དུ་བཞུགས་རེད། སྐུ་མཉེས་པོ་བྱུང་ཡོད་རེད། ཁོས་དངོས་གནས་བྱས་ན་མི་བཙོན་ཁང་ནང་ལོ་དགུ་ཙམ་བསྡད། དེའི་ནང་ལ་ད་བརྡབ་གསིག་རུ་མང་པོ་ཕོག་པའི་མི་གཅིག་ལ་དེ་འདྲའི་བློ་སྟོབས་དང་ཆེན་པོ་ཡོང་ཡ་མེད་པ་རུ་ཅིག་རེད་པ། ནས་པཎ་ཆེན་རིན་པོ་ཆེ་རང་བཞིན་གྱི་མི་ཐུགས་བློ་སྟོབས་ཆེན་པོ་བྱས། ཨ་ནི་སྐུ་གཟུགས་ཡང་ཆེན་པོ་འདུག་པ། ཨ་ནི་ང་ཚོ་བོད་ལ་ཕྱིན་བྱས་ས་ཁུལ་ཚང་མ་ཡག་པོ་བྱས་ལྟ་དགོས་རེད། ཨ་ནི་བལྟས་ཚར་བའི་ཤུལ་ལ་དགེ་སྐྱོན་ཚང་མ་རྦད་ཐེ་ཚོམ་མེད་པའི་ཐོག་ནས་རྒྱ་མིའི་འགོ་ཁྲིད་ཚོ་བཤད་དགོས་རེད་ཟེར་རྦད་བཀའ་མངགས་གསལ་པོ་གནང་གི་འདུག་ཁོས་འདི་བྱེད་དུས་ཐུགས་བློ་ཁོག་ཆེན་པོ་ཡོད་པའི་རང་བཞིན་དེ་འདྲ་བྱུང་། ཨ་ནི་དམིགས་བསལ་ང་རའི་མཐོང་ཚུལ་དུ་ག་བྱུང་སོང་། བཀའ་མོལ་གནང་བའི་བར་བར་ལ་མི་གཙང་སྐད་ག་ལ་གང་འཚམ་ཞིག་ཐོན་གྱི་འདུག་ཁོས་འདི་དང་པོ་དེ་ཁྱད་མཚར་ཡ་མཚན་མཚར་བ་ཞུ་དགོས་བྱེད་དུས་མི་ཡིན་དང་ཡིན། གཙང་གི་མི་བཀྲ་ཤིས་ལྷུན་པོ་གི་ད་ཐུབ་པ་བླ་མ་དང་ཞབས་ཕྱི་ཞུ་མཁན་ཚོ་ཡོད་ཙང་མི་གཙང་གི་གསུང་སྐད་བར་བར་ཅིག་ཐོན་གྱི་འདུག་དེ་འདྲ་ཅིག་ང་ཚོར་བ་བྱུང་། དེ་ནས་དེ་ད་ལྟ་གོང་སོང་རྣམ་པ་གཉིས་ཆ་གསུངས་པ་ནང་བཞིན་དེ་ཐམས་ཅད་མཁྱེན་པ་ཐམས་ཅད་ཤེས་པ་ཚོ་ཅི་རྣམ་པ་ཚོ་ཐུག་པའི་སྐབས་དེ་ཅིག་མཚན་དེ་འབོད་དགོས་པ་གཅིག་པུ་ཅིག་ཡིན་ས་མ་རེད་པ། རྟག་པར་ཅིག་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་ཅིག་མཚན་ནས་འབོད་དགོས་དུས་ཐམས་ཅད་མཁྱེན་པ་ཚོ་འབོད་ཀྱི་ཡོད་ས་རེད་པ། དེ་ལོ་རྒྱུས་ད་ཉེ་ཆར་ངས་ལོ་རྒྱུས་ཅིག་གོ་བ་ལ་འདི་རེད་འདུག་ཨ། ད་59འི་རྗེས་ལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་གྲུབ་ཟེར་ད་ག་ད་བོད་ནང་ལ་གནས་ཚུལ་ག་འདྲ་ཡོད་མི་ཚང་མ་ཐེ་ཚོམ་ཆེན་པོ་ཡོད་རེད་པ། ཡིན་ནའི་ཟླ་བ་ཁ་ཤས་རྗེས་ལ་ལྷ་ས་ལ་པཎ་ཆེན་རིན་པོ་ཆེ་གསུང་ཆོས་ཤིག་གནང་བ་རེད་ཟེར། གསུང་ཆོས་ཤིག་གནང་དུས་ཉི་མ་དང་པོ་དེ་ལྷ་སར་མི་མང་པོ་ཞེ་དྲག་སླེབས་མེད་པ་འདྲ། ད་གཅིག་ནས་གནས་ཚུལ་བརྟན་པོ་ཡོད་མ་རེད། གཉིས་ནས་ད་པཎ་ཆེན་རིན་པོ་ཆེ་འདི་རྒྱ་མིས་ཞེ་པོ་ཅིག་བེད་སྤྱོད་གཏོང་གི་འདུག་ད་ག་འདྲས་ཡིན་ན་མི་ཚོ་ཐེ་ཚོམ་ཡོད་ས་རེད། ཨ་ནི་གསུང་ཆོས་སྐབས་དེ་པཎ་ཆེན་རིན་པོ་ཆེ་འདི་གསུངས་པ་རེད་ཟེར་འདུག་ད་ཐམས་ཅད་མཁྱེན་པ་ད་རྒྱ་གར་ཕེབས་པ་རེད། ཡོད་མ་རེད། ད་ཡིན་ནའི་ང་ཚོ་ཚང་མ་འཇོན་གྱི་ཡོད་ནའི་མེད་ནའི་བོད་སྤྱི་པ་ལ་ཕན་པའི་ད་ལས་ཀ་གང་ཐུབ་ཐུབ་བྱེད་ཀྱི་ཡིན་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་གསུངས་དེ་ལྷ་སའི་མི་མང་གིས་གོ་བ་དང་པོ་མེད་འགྲོ། ཁོས་འདིའི་ཉི་མ་སང་ཉིན་འདི་ནས་བྱས་ནས་མི་མང་མང་པོ་ཞེ་པོ་ཅིག་གསུང་ཆོས་བཅར་བ་རེད་ཟེར། ཁོས་འདི་རྒྱལ་བ་རིན་པོ་ཆེ་དང་ཐུགས་འབྲེལ་བ་བཟང་པོ་ཡོད་པའི་དང་ཐུགས་བརྩེ་ཡོད་པའི་དེ་རྣམ་འགྱུར་དེ་ཐོན་ནས་བོད་མི་མང་གི་དང་པཎ་ཆེན་རིན་པོ་ཆེ་བར་གྱི་དམ་ཚིག་དེ་ཡག་རུ་ཞེ་པོ་ཕྱིན་པ་འདྲ། ད་དེ་རྒྱབ་ལྗོངས་ལ་ད་གཞི་ནས་ང་ཚོས་གོ་བའི་གནས་ཚུལ་རེད། ད་ལོ་30 40་རྗེས་ལ། ལགས་སོ། དེ་ནས་ད་ང་གོ་དེ་རྡ་རམ་ས་ལ་ང་ཚོ་ཁམས་དེ་མཚམས་དེ་བློ་བཟང་ཟླ་བ་ཟེར་གི་ཁ་པར་ཡོང་གི་འདུག་བློ་བཟང་ཟླ་བ་ཁྱེད་རང་གི་བཀའ་མོལ་ག་རེ་ཡོད་ན་གསུང་རོགས་གནང་། བརྗོད་གཞི་དང་འབྲེལ་བ་ཡོད་པ་མདོར་བསྡུས་ཅིག་གསུང་རོགས་གནང་། ཨོ་ལགས་སོ། ཐུགས་རྗེ་གནང་། ང་འདི་སྔོན་མ་པཎ་ཆེན་རིན་པོ་ཆེ་གི་དབང་དུ་དང་པཎ་ཆེན་རིན་པོ་ཆེའི་བཀའ་སློབ་ཅིག་དང་ཆ་ཚང་ཚོ་ཉན་ཉན་མཁན་གི་མི་ཅིག་ཡིན། ཨ་ནི་དེ་སོང་ཙང་ངས་ཨ་ནི་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔོན་མ་པཎ་ཆེན་རིན་པོ་ཆེ་ད་བཙོན་ཁང་ནང་ནས་མར་ཐོན་འདུག་སེ་བྱས་ཡོང་དུས་སྐབས་ལ། ཨ་ནི་པཎ་ཆེན་རིན་པོ་ཆེ་གི་ཨ་མདོ་ལུ་ཁ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ང་རང་ཚོ་བོད་པའི་གི་ཆབ་སྲིད་དང་འབྲེལ་བ་ཟེར་ནའང་འདྲ། བོད་པའི་གི་ཨ་ནི་ཆོས་དང་རིག་གཞུང་འབྲེལ་བ་ཟེར་ནའང་འདྲ། ཨ་ནི་པཎ་ཆེན་རིན་པོ་ཆེ་བཀའ་སློབ་ནན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་སྐབས་དེ་ལ་ད་ང་ལོ་འཁོར་དུ་ང་དྲན་གི་མི་འདུག་ང་ལོ་ཆུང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 ་ཡིན། ཨ་ནི་དེ་སྐབས་དེ་ལ་ཨ་མདོ་ལུ་ཁ་ནང་པཎ་ཆེན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོ་གི་བོད་པའི་གི་བོད་སྐད་རྒྱག་དགོས་རེད། བོད་པའི་གི་ཁ་ལག་བོད་པ་ཟ་དགོས་ཡོད་རེད། བོད་པའི་གི་ཆས་གོས་དེ་བོད་པས་བྱེད་དགོས་ཡོད་རེད། དེ་མ་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་རང་ཚོ་གི་བོད་པའི་གི་ཁ་ལག་བོད་པ་མ་ཟས་པ་ཡིན་ན། ཨ་ནི་རྗེས་མ་བོད་པའི་ཁ་ལག་དེ་ཟ་དུས་སྐབས་ལ་ཨ་ནི་གྲོད་ཁོག་བཤལ་གི་རེད་ད་གསུངས་རེད། ཨ་ནི་བོད་པའི་གི་ཆས་གོས་དེ་བོད་པའི་གི་མ་གོན་པ་ཡིན་ན། རྗེས་མ་བོད་པའི་ཆས་གོས་དེ་མ་ཟད་མེད་པ་ཆགས་དུས་སྐབས་ལ། ཨ་ནི་ཁྱེད་རང་ཚོ་ལ་བོད་པའི་གི་ཆས་གོས་སྤྲད་མཁན་གི་གཡོག་པོ་གཡོག་མོ་རག་གི་མ་རེད་ད་གསུངས་ཡོད་རེད། ཨ་ནི་བོད་པའི་གི་སྐད་ཡིག་བོད་པའི་གི་སོ་སོ་གི་སྤྱི་ཁ་བྱེད་དགོས་ཀྱི་ཡོད་རེད་མ་ཟད། མ་འོངས་པ་ལ་བོད་པའི་གི་སྐད་ཡིག་དེ་མེད་པ་ཡིན་ན། མེད་དུས་སྐབས་དེ་ལ་ཨ་ནི་ཁྱེད་རང་ཚོ་ནི་སྐད་སྒྱུར་འཚོལ་བ་གི་ཡོང་གི་འདུག་དེ་དུས་སྐད་སྒྱུར་རག་གི་མ་རེད་ད་གསུངས་ནས་པཎ་ཆེན་རིན་པོ་ཆེ་གི་སྐབས་དེ་ལ་དེ་གསུངས་ཡོད་རེད། ལགས་སོ། ག་བ་ཡིན་ནའང་ལ་པཎ་ཆེན་རིན་པོ་ཆེ་གི་ཨ་ནི་མཛད་རྣམ་ཡིན་ནའང་འདྲ། པཎ་ཆེན་རིན་པོ་ཆེ་གི་གསུང་ག་རེ་ཡིན་ནའང་ལ་དེ་ཁྱོན་ནས་གོ་ཐུབ་ཀྱི་མི་འདུག་དེ་གོ་བ་ཡིན་ན་ཧ་ལས་པའི་གི་ང་རང་ཚོ་ན་ཆབ་སྲིད་དང་འབྲེལ་བ་རིག་གཞུང་དང་འབྲེལ་བ་ཟེར་གྱི་ནའང་འདྲ། ང་རང་ཚོ་གི་རྩ་དོན་དང་འབྲེལ་བ་ཆ་ཚང་དུ་དེ་ངོ་མཚུངས་བསྡད་ཀྱི་འདུག་གསུང་གི་འདུག་ལགས་སོ། ཐུགས་རྗེ་གནང་། ཁྱེད་རང་གི་བཀའ་མོལ་ཚང་མ་ད་ང་ཚོ་འདི་ན་འདུས་སོང་། ཨ་ནི་ད་ཡ་ད་མང་ཆེ་གི་ཅིག་བསམ་ཚུལ་གཅིག་པ་རེད། དེ་ནི་དགུང་ལོ་སྦྱིན་པ་ལ་ད་ ངས་ཅིག་ད་ཀོང་བསྟན་འཛིན་ལགས་དང་རྣམ་པ་གཉིས་ཀྱིས་བྱུང་བ་གང་ཐམས་ཅད་མཁྱེན་པ་ཚིག་དེ། ང་རའི་ཐོག་ན་བྱུང་བ་ཅིག་ལ་ད་59་ལོ་ན་བོད་མིས་བོད་རང་དབང་སྒེར་ལངས་བྱས་ནས་ཨ་ནི་རྒྱལ་བ་ཡབ་སྲས་དེ་ཚོ་ཞལ་མཇལ་དགོས་པའི་གནས་ཚུལ་བྱུང་བ་རེད། དེའི་རྗེས་ལ་ཨ་ནི་རྒྱ་མིས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་བོད་རང་སྐྱོང་ལྗོངས་ག་རེ་ཟེར་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་དེ་ཚོགས་གཙོ་ཞབས་སྟེགས་དེ་སྒང་ལ་ད་པཎ་ཆེན་རིན་པོ་ཆེ་ཐུགས་འགན་བཞེས་དགོས་འདུག་ཟེར་ནས་འདུག་བྱས་ནས་གོ་གནས་དེ་ཡར་ཕུལ་བའི་ཟེར་བ་ཞིག་དེ་འདྲ་ཞིག་བྱས། དེའི་སྐབས་དེ་པཎ་ཆེན་རིན་པོ་ཆེ་གིས་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་འཚོ་བཞུགས་འདུག་ཟེར་ནས་ཡོད་རེད། རྒྱལ་བ་རིན་པོ་ཆེའི་ཞབས་སྟེགས་སྒང་ལ་ང་བསྡད་ན་འོས་བབ་ཡོད་མ་རེད། ཡིན་ནའི་ངས་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ད་ཚོགས་གཙོ་གཞོན་པའི་དེའི་སྐོར་ལ་མུ་མཐུད་གནང་གི་ཡིན་ཟེར་གསུངས་པ་དེ་གཅིག་བྱས། ད་ཡིག་འབྲུ་ཁྲི་བདུན་དེ་ནང་ལོགས་ལ་སྐབས་དེ་དུས་ཨ་ནི་ཏཱ་ལའི་རུ་ཚོགས་དང་བྱས་ཏེ་གང་ལྟར་རྒྱ་མིའི་ངོས་ནས་སྐྱོན་འཛུགས་དང་དམའ་འབེབས་ཤུགས་ཆེན་པོ་བྱས་པའི་སྐབས་དེ་དེ་ཡང་ཡིག་འབྲུ་ཁྲི་བདུན་ནང་ལོགས་ལ་ཡང་འདི་སྐུ་མདུན་གྱི་མཚན་འཁོད་པའི་ཁ་ལ་ཐམས་ཅད་མཁྱེན་པ་ཟེར་ཚིག་དེ་བྱས་ནས་འདུག་གསལ་པོ་འཁོད་འདུག་ད་ད་ག་ནང་བཞིན་གྱི་ཁྱེད་རང་ད་སྐུ་མདུན་རྦད་དེ་ཞབས་ཕྱི་ཞུས་ནས་ལོ་མང་པོ་ཡོད་རེད། པཎ་ཆེན་རིན་པོ་ཆེ་གི་ཐམས་ཅད་མཁྱེན་པ་ཟེར་རྦད་དེ་གུས་ཞབས་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཕར་རྦད་དེ་པཎ་ཆེན་རིན་པོ་ཆེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཟེར་ཧ་ལས་པའི་ཅིག་བརྩི་བཀུར་ར་དེ་འདྲ་གནང་གི་འདུག་བ། བོད་ནང་པཎ་ཆེན་རིན་པོ་ཆེ་ཅིག་བཞུགས་ཡོད་ན་ད་ཅིག་དྲག་གི་རེད། པཎ་ཆེན་རིན་པོ་ཆེ་བཞུགས་ཡོད་རེད་བསམ་གྱི་དེ་འདྲ་ར་ཅིག་རྟག་པར་ཅིག་བློ་བཅོལ་ས་ཅིག་ཡོད། སྐུ་མདུན་གྱིས་ཧ་ལས་པའི་ཅིག་ཐུགས་བརྩེ་བོ་ར་དེ་འདྲ་གནང་གི་མི་འདུག་བས་ཕར། སྐུ་མདུན་ངོས་ནས་ད་དེང་གི་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་རེད། ཞེ་དྲག་གི་པ་དེ་ད་པཎ་ཆེན་རིན་པོ་ཆེ་ལ་ཐུགས་བློས་བཀལ་ནས་ད་ཕྱི་ལ་རྒྱལ་བ་རིན་པོ་ཆེ་གིས་ད་བོད་སྤྱི་པའི་དོན་དག་ལ་ གི་ནང་བོད་ནང་ལོགས་ལ་ཡ་བོད་ཀྱི་ད་ཆབ་སྲིད་ཟེར་ཅིག་གནང་ཡ་ཅིག་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་ཨ་ནི་སྔར་བྱོན་གྱི་ཡུལ་གོམས་གཤིས་ལུགས་དང་ཨ་ནི་དེ་འདྲས་ཀྱི་ཐོག་ལ་ད་གང་ལྟར་ཐུགས་འགན་རྐང་བཞེས་པ་དང་སྦྲགས་ནས་བོད་པའི་བདེ་སྡུག་དེ་རྒྱ་མིའི་འགོ་ཁྲིད་ཚོ་ལ་ཡ་ཏག་ཏག་སྐབས་མཚམས་སོ་སོ་ལ་ཡ་ཆོད་ཐུབ་པ་དེ་འདྲ་ཞིག་གནང་གི་རེད་བསམ་པ། སྐྱབས་མགོན་རིན་པོ་ཆེ་ཞེ་དྲག་གི་ཐུགས་རེ་ཆེན་པོ་དང་ཐུགས་ཡིད་པའི་གདེང་བཞག་ས་ཅིག་ཅན་དུ་ཆགས་ཡོད། དེ་ནས་བློ་བཟང་རྒྱ་མཚོ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་སྔོན་ཆད་བོད་ལ་བཞུགས་པའི་སྐབས་དེ་བཀྲ་ཤིས་ལྷུན་པོའི་གྲྭ་པ་རེད་ཟེར་དེ་འདྲ་ཟེར་གྱི་འདུག་དེར་བརྟེན་ཅིག་པཎ་ཆེན་རིན་པོ་ཆེ་གཅིག་ད་ང་ཁྱེད་རང་བཀྲ་ཤིས་ལྷུན་པོ་ཡོད་དུས་མཇལ་མྱོང་བ་དེ་འདྲ་ཡིན་གྱི་རེད། པཎ་ཆེན་རིན་པོ་ཆེ་ད་ཅིག་བོད་ས་ཡོངས་རྫོགས་པ་རྦད་དེ་བདེ་སྡུག་པ་རྦད་དེ་ཐུགས་ཁུར་གནང་བ་ནང་བཞིན་གྱི་དམིགས་བསལ་བཀྲ་ཤིས་ལྷུན་པོ་གཟིགས་སྐྱོང་གནང་ཡོད་རེད་བསམ་གྱི་འདུག་ཅིག་པཎ་ཆེན་རིན་པོ་ཆེ་གིས་ད་ཁྱེད་རང་གི་མཐོང་ཐོས་ར་ཉམས་མྱོང་བྱས་པ་ཡིན་ན་བཀྲ་ཤིས་ལྷུན་པོ་ཡར་རྒྱས་གཙོ་བོ་དེ་ག་རེ་བཏང་སོང་། ལགས། ད་ལྟ་པཎ་ཆེན་རིན་པོ་ཆེ་གིས་བཀྲ་ཤིས་ལྷུན་པོའི་རྩ་བའི་བཀྲ་ཤིས་ལྷུན་པོའི་དགོན་པའི་དགོན་བདག་རེད་དེ། པཎ་ཆེན་རིན་པོ་ཆེ་གིས་མཛད་པ་སྐྱོང་སྟངས་དེ་བོད་ཆོལ་ཁ་གསུམ་དང་ཆོས་ལུགས་རིས་སུ་མ་ཆད་པ་ལ་དབྱེར་མེད་རང་ཐོག་ནས་འདུག་སེ་མཛད་པ་བསྐྱངས་ཡོད་རེད་ལ། ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དགོན་པ་ལ་དམིགས་བསལ་གྱི་གཟིགས་རྟོག་དེ་རྩ་བའི་མང་པོ་གནང་ཡོད་རེད་དེ། པཎ་ཆེན་རིན་པོ་ཆེ་གིས་ཅིག་དཔེར་ན་དཔེ་ཆ་བཞག་པ་ན་བོད་གངས་ཅན་དར་སྤེལ་སྤྱི་འདོམས་མཐུན་གཉེར་ཁང་ཟེར་ཅིག་གི་བཟོ་ལས་ཚོང་དོན་ཁང་ཆེན་པོ་ཅིག་བཙུགས་གནང་ཡོད་རེད་དེ། དེ་ཡང་དེ་གི་དམིགས་ཡུལ་དེ་ཡང་ད་དང་པོ་ཁོ་ན་ལ་བཀྲ་ཤིས་ལྷུན་པོ་གངས་ཅན་དར་སྤེལ་མ་གསུངས་བྱས་བོད་གངས་ཅན་དར་སྤེལ་གསུང་ཡག་དེ་གཙོ་བོ་དེ་པཎ་ཆེན་རིན་པོ་ཆེ་གི་ཅིག་གི་དེའི་ཚོང་ལས་དེའི་ཡོང་འབབ་དེ་ཚང་མ་བོད་སྤྱི་ཡོངས་དང་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་དང་། ད་ག་ནང་བཞིན་བོད་ཀྱི་འདི་འདྲ་ཅིག་གི་ཤེས་ཡོན་ཡར་རྒྱས་གོང་འཕེལ་བཏང་ཡག་དང་བོད་ཀྱི་ཞིང་འབྲོག་གི་ཉམ་ཐག་དེ་ཚོའི་ཅིག་གི་འཚོ་བའི་རྣམ་པ་དེ་ཡར་རྒྱས་བཏང་ཡག་དང་ད་ག་རང་ལ་དམིགས་ནས་དེ་གནང་ཡོད་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་གིས་བཀྲ་ཤིས་ལྷུན་པོ་རང་ལ་དམིགས་སུ་བཀར་ནས་ཞེ་པོ་ཅིག་ཡར་རྒྱས་བཏང་གནང་བ་དང་དེ་འདྲ་མང་པོ་གནང་ཡོད་རེད། ཡིན་ན་བོད་སྤྱི་ཡོངས་ལ་དེ་འདྲ་ཞེ་པོ་ཅིག་གི་ཐུགས་ནུས་ཡོད་རྒུ་རྩལ་སྤྲུགས་བཏོན་གནང་ཤག་བསམ་གྱི་འདུག་དཔེར་ན་མདོ་སྨད་ཁུལ་རེད། ཁམས་ཁུལ་རེད། དབུས་གཙང་ཁུལ་རེད། ཕྱོགས་ཡོངས་ནས་པཎ་ཆེན་རིན་པོ་ཆེ་གིས་ཞེ་པོ་ཅིག་དེ་གནང་ཤག་ཅིག་གི་ཡར་རྒྱས་དང་དེ་ཚོ་བཏང་གནང་ཤག་ད་བཀྲ་ཤིས་ལྷུན་པོར་དམིགས་བསལ་ཆ་བཞག་པ་ཡིན་ན་པཎ་ཆེན་རིན་པོ་ཆེའི་མཛད་པ་གལ་ཆེ་ཤོས་ཅིག་1950ནས། 1951ལ་བཀྲ་ཤིས་ལྷུན་པོར་ཕེབས་པ་ནས་58ཀྱི་བར་དུ་ད་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་ཆབ་སྲིད་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་དུས་ཙམ་པ་པཎ་ཆེན་རིན་པོ་ཆེ་གིས་དེའི་ཐོག་སྐབས་དེའི་རིང་ལ་ཆབ་སྲིད་ཀྱི་ཐོག་ནས་བཀའ་མོལ་ཤུགས་ཆེ་བ་ཞེ་པོ་གནང་མི་འདུག་དུས་སྐབས་དེའི་རིང་ལ་པཎ་ཆེན་རིན་པོ་ཆེ་གིས་གཙོ་བོ་དེ་རིག་གཞུང་དང་བོད་ཀྱི་ཅིག་གི་སྤྱི་ཚོགས་ཡར་རྒྱས་བཏང་ཡག་ད་ག་རང་ལ་དགོངས་པ་རླབས་ཆེན་པོ་ཞེ་པོ་ཅིག་བཞེས་བྱས་བཀྲ་ཤིས་ལྷུན་པོ་དགོན་པ་ལ་དཔེ་ཆ་བཞག་ན། དང་པོ་རྩེ་སློབ་གྲྭ་བྱས་ནས་སེར་མོ་བ་གཙོ་བོ་བྱས་པའི་སློབ་གྲྭ་ཅིག་བཙུགས་གནང་ཤག་དེ་ནས་སྐྱིད་སྐྱིད་ནང་ལ་སློབ་གྲྭ་བྱས་ནས་སེར་མོ་བ་དང་སྐྱ་བོ་གཉིས་ཀ་ཡོད་པའི་སློབ་གྲྭ་བཙུགས་གནང་ཤག་དེ་ནས་ཁྲོ་སྐོར་སློབ་གྲྭ་བྱས་ནས་ཁྲོ་སྐོར་སློབ་གྲྭ་བཙུགས་གནང་ཤག་ཁྲོ་སྐོར་སློབ་གྲྭ་དེའི་ནང་ལ་ཅིག་གི་མོ་ཊ་བཟོ་བཅོས་བྱེད་སའི་སློབ་གྲྭ། རྟ་རྩལ་རུ་ཁག་གི་སློབ་གྲྭ། ཅིག་གི་ཤིང་བཟོ་བའི་སློབ་གྲྭ། ལྷ་བྲིས་པའི་སྡེ་ཚན་སློབ་གྲྭ། སློབ་གྲྭ་དེ་ནང་ལ་ལས་གཞི་རྒྱ་ཆེན་པོ་ཞེ་པོ་བྱས་བྱས་མི་200ལྷག་ཡོད་ཀྱོག་དེའི་ནང་ལ་མི་དེ་ཚོ་ཡང་སྔ་མ་ནང་བཞིན་གྱི་སྐུ་དྲག་གི་བུ་ཕྲུག་དང་དེ་འདྲ་མ་ཡིན་པ་བོད་ཀྱི་ཞིང་འབྲོག་ས་ཁུལ་ནས་བསྡུས་གནང་བྱས་དེ་འདྲའི་སློབ་གྲྭ་ཞིག་བཙུགས་གནང་ཤག་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ་གཞིས་ཀ་རྩེ་ལ་གེ་སར་ལྷ་ཁང་ཟེར་སློབ་གྲྭ་ཅིག་བཙུགས་གནང་ཤག་སློབ་གྲྭ་འདི་ད་གཞིས་ཀ་རྩེ་གི་གཞི་རིམ་མང་ཚོགས་ཀྱི་སློབ་གྲྭ་ད་སློབ་ཆུང་ཨང་དང་པོ་དེ་ཆགས་ཀྱི་ཡོད་རེད་ལ། སློབ་ཆུང་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ལ། སློབ་གྲྭ་དེ་དུས་དེང་སང་ཡང་ད་ཡག་པོ་ཞེ་པོ་ཅིག་ཆགས་བྱས་འདུག་སེ་ཡོད་རེད། དེ་ཡིན་དུས་ཙམ་པ་བཀྲ་ཤིས་ལྷུན་པོ་དགོན་པ་རང་ལ་ད་ཅིག་བཀའ་དྲིན་མང་པོ་གནང་ཡོད་རེད་ལ། དགོན་པ་དང་འབྲེལ་བའི་ཐོག་ནས་ད་བོད་སྤྱི་ཡོངས་ལ་ཅིག་གི་དཔེ་མཚོན་རང་བཞིན་ཐོག་ནས་བཀྲ་ཤིས་ལྷུན་པོ་ནས་དང་གཞིས་ཀ་རྩེ་ནས་འགོ་བཙུགས་པའི་ཐོག་ནས་སློབ་གསོའི་ཐོག་ལ་སྔ་མ་ཕྱག་ལས་ཞེ་པོ་ཅིག་ཡག་པོ་གནང་ཤག་བསམ་གྱི་འདུག་ལགས་སོ། ཡང་མཚམས་དེ་ང་ཚོ་རྒྱ་གར་ནས་བློ་བཟང་ལགས་ཁ་པར་འདུག་བློ་བཟང་ལགས་ཁྱེད་རང་ཁ་པར་ཐོན་ཡོད། ཐུགས་རྗེ་གནང་གོ་ང་ད་གིན་ཅིག་ཞུ་བ་ཡིན། ཨ་ནི་དེ་ཚེ་ཁ་པར་ཆད་འགྲོ་འདུག་ཨ་ལ། ཨ་ནི་པཎ་ཆེན་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་ནས་གསུངས་པ་ཡིན་ན། ཨ་ནི་དེའི་སྐབས་དེའི་ནང་སྐྱབས་འགྲོའི་གི་ལུང་དེ་དང་མ་ཎི་གི་ལུང་དེ་གནང་ཡོད་རེད། ཨ་ནི་མ་ཎི་དེ་ཧུར་ཐག་པ་དང་འདོན་ཤོག་ཨ་མི་མང་ལ་གསུངས་ཡོད་རེད། ཨ་ནི་ང་རང་ཚོ་སྤྱན་རས་གཟིགས་སྐུ་དངོས་སུ་དག་པ་མཇལ་ཡས་ཡོད་རེད་ད། ང་རང་ཚོ་མ་ཎི་ཧུར་ཐག་པ་དང་འདོན་པ་ཡིན་ན། ཨ་ནི་སྤྱན་རས་གཟིགས་སྐུ་དངོས་སུ་དག་པ་ང་ཚོ་རྩེ་ཕོ་བྲང་དམར་པོ་ནང་ལོགས་ལ་ཨ་ནི་ཡང་བསྐྱར་ཨ་ནི་ཕེབས་པའི་གི་ཨ་ནི་རེ་བ་དང་སྨོན་ལམ་ཡོད་རེད་བསམ་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་དེ་རང་ཚོ་གསུངས་མྱོང་ཡོད་རེད་ཟེར། ཨོ་ངས་དེ་གི་མཐའ་མ་དེ་ཡིན། ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ཁོང་བློ་བཟང་སྦྱིན་པ་ལགས། ད་དེང་སང་ནུབ་ཕྱོགས་པའི་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཕྱི་རྒྱལ་ཕེབས་པའི་སྐབས་དེ་བཀའ་མོལ་ཁ་པར་ནང་ནས་བཀའ་མོལ་བྱུང་བ་རེད་ཟེར་འདྲ་མང་པོ་ཅིག་བྲིས་ཡོང་གི་འདུག་ད་ག་ནང་བཞིན་ད་སུད་སི་བཞུགས་མཁན་བོད་པ་ད་སི་ཚུལ་ཁྲིམས་ཀྱི་ལོ་རྒྱུས་ནང་དེ་འདྲ་ཅིག་བྲིས་ཡོང་གི་འདུག་དེ་འདྲ་རེད། ངོ་དེབ་ར་དེ་འདྲ་ནང་བྲིས་ཡོང་གི་འདུག་ཅིག་བཀའ་མོལ་བྱུང་སྟངས་དེ་ཐོག་མར་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བཀའ་མོལ་བྱུང་སྟངས་དེ་ག་འདྲ་བྱུང་ཡོད་རེད། ང་རས་བཤད་པ་བྱས་པ་ཡིན་ན། པཎ་ཆེན་རིན་པོ་ཆེ་པེ་ཅིང་ལ་བཞུགས་པའི་ཁ་ཐུག་དེ་སྐྱབས་མགོན་རིན་པོ་ཆེ་བྱས་ནས་ཞལ་པར་ཐོག་ལ་ད་ཅི་ཚེ་སྐུ་ཁམས་ཀྱི་ཁམས་འདྲི་བྱས་ནས་ད་གང་ལྟར་ཐེངས་གཉིས་བྱུང་ཡོད་པ་འདྲ། ཐེངས་གཅིག་སྐྱབས་མགོན་རིན་པོ་ཆེ་ད་ལྟ་ནུབ་འཇར་མན་ལ་སྐབས་དེ་ཆིབས་བསྒྱུར་སྐབས་བྱས་པཎ་ཆེན་རིན་པོ་ཆེ་ཨོ་སི་ཀྲེ་ལི་ཡ་ལ་དེ་གཟིགས་སྐོར་ལ་ཕེབས་པའི་ཁ་ཐུག་དེ་ཨ་ནི་ཞལ་པར་ཐོག་ལ་ཏོག་ཙམ་ལྷོད་པར་བྱས་ནས་ཨ་ནི་འདུག་ཟེར་ནས་བཀའ་མོལ་བྱུང་བ་རེད། དེའི་སྐབས་ལ་གྲ་སྒྲིག་གནང་མཁན་ཚོས་ད་སྐུ་འཁོར་བཀའ་མོལ་གནང་བའི་སྐབས་དུ་སྐུ་འཁོར་མང་པོ་ཡོད་པ་ཡིན་ན་དེ་གནས་ཚུལ་དེ་ཕྱི་ལ་གྱར་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་མཛད་དཀའ་ཆེན་པོ་ཞིག་འཕྲད་ཀྱི་རེད་དགོངས་ནས་གང་ལྟར་ཞལ་པར་ཕུལ་བའི་ཁ་ཐུག་དེ། ཨ་ནི་ཅིག་སྐུ་ཁྲུས་གནང་ས་ད་ལྟ་བཱཐ་རུམ་དེ་འདྲ་ཞིག་ནང་ལོགས་ལ་གོ་སྒྲིག་ཞུས་པ་རེད་ཟེར་བྱས་ཏེ་ངས་ཡིག་ཆ་དེ་འདྲ་ཞིག་མཇལ་མྱོང་། ད་ལྟ་བལ་ཡུལ་ལ་བཞུགས་པའི་ད་ལྟ་ཐུབ་བསྟན་དཔལ་འབྱོར་ལགས་ཟེར་ཁོ་རང་གི་མི་ཚེ་ལོ་རྒྱུས་ཀྱི་ཟིན་བྲིས་ཤིག་འདུག་དེའི་ནང་ལོགས་ལ་བྱས་ཁོ་རང་ལ་ཡ་དེའི་སྐབས་ལ་གོ་སྒྲིག་གནང་མཁན་ཕྱི་རྒྱལ་བ་ཅིག་ཁོ་རང་ལ་བཤད་པ་ཅིག་ད་ཨ་ནི་ཕལ་ཆེར་ཧ་ལམ་དེའི་སྐབས་ལ་ཝི་ཌིའོ་ཅིག་བརྒྱབ་ཡོད་པ་འདྲ། ཅིག་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ཁོ་རང་ཅིག་ཧ་ར་ཅིག་ལས་ནས་སྐུ་མདུན་ལ་བཀའ་མོལ་ཞུས་པའི་སྐབས་ལ་ཧ་ཅང་ཤིན་ཏུ་གུས་ཞབས་དང་བརྩི་བཀུར་ཆེན་པོ་བྱས་ཏེ་ཨ་ནི་ཞབས་པུས་ས་ལ་བཙུགས་ནས་ཨ་ནི་གུས་ཞབས་བྱས་ནས་དབུ་སྒུར་སྒུར་བྱས་ནས་དཔེ་ད་ཧ་ལམ་སྐུ་དངོས་ཅིག་མཇལ་འཕྲད་གནང་གི་ཡོད་པའི་བཟོ་འདྲ་བྱས་ནས་དེ་འདྲའི་དད་པ་དང་ཆེན་པོ་བྱས་ནས་འདི་གནང་གི་འདུག་ཟེར་ཏེ། དུས་ཅིག་གིས་དེ་ངས་ད་ལྟ་ལོ་རྒྱུས་དེ་ད་ལྟ་དཔེ་མཛོད་ཁང་ནས་པར་སྐྲུན་བྱས་པ་རྒྱལ་བའི་མཛད་པ་ལས་འཕྲོས་པ་ཟེར་ཏེ་དེབ་ཆུང་ཞིག་བཏོན་ཡོད། དེ་ནང་ལོགས་དེ་གསལ་པོ་ཅིག་བཀོད་ཡོད། ལགས་སོ། ད་དེ་ནས་དབང་བསྟན་འཛིན་ལགས་ད་པཎ་ཆེན་རིན་པོ་ཆེ་སྐུ་འཁྲུངས་ནས་དགོངས་པ་མ་རྫོགས་པ་དེ་ཅིག་ད་རླབས་ཆེན་རེད་གཟི་བརྗིད་རེད་ཟེར་དེ་འདྲ་ཡོད་པའི་དེ་བསྟོད་ར་བཏང་མཁན་མང་པོ་ཅིག་བྱུང་ཡོད་རེད། པཎ་ཆེན་རིན་པོ་ཆེ་མཚན་སྨད་ཞུ་མཁན་ཡིན་པའི་དེ་མང་པོ་ཅིག་བྱུང་ཡོད་རེད། དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་བསྐོ་བཞག་བྱེད་རྒྱུ་རེད་ཟེར་ཡ་དང་དེ་ནས་ཚོང་པ་རྒྱག་པ་ཟེར་ཡ་སོགས་ར་ཅིག་འདྲ་མི་འདྲ་ཅིག་བྱུང་ཡོད་རེད། མི་ཁག་ཅིག་གིས་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་དཔེ་དེ་སྐུ་ཚེ་ཧྲིལ་བོ་རྒྱ་ནག་གཞུང་གིས་བཀོལ་སྤྱོད་བྱེད་ཡ་ཁོ་རང་གིས་རྒྱ་ནག་གཞུང་གི་སྲིད་ཇུས་ཁོ་རང་དྲིལ་བསྒྲགས་བྱས་གཏམ་བཤད་བྱས་ཞུ་བ་རེད་ཟེར་མཁན་ཡོད་རེད། ད་མདོར་བསྡུས་ན་ང་ཚོ་དྲང་པོ་ཅིག་ཉམས་ཞིབ་རེ་སྡོམ་ར་ཅིག་བརྒྱབ་པ་ཡིན་ན་པཎ་ཆེན་རིན་པོ་ཆེའི་སྐུ་ཚེ་དེ་རྒྱ་ནག་གཞུང་གིས་བཀོལ་སྤྱོད་བྱེད་ཐུབ་འདུག་གས། མདོར་བསྡུས་བྱས་ཞུས་པ་ཡིན་ན་ད་སྐུའི་མི་ཚེའི་ལོ་རྒྱུས་དེ་ཞིབ་ཚགས་པོ་ཅིག་བལྟས། ཨ་ནི་པཎ་ཆེན་རིན་པོ་ཆེ་གི་མཛད་འཕྲིན། ལྷག་པར་དུ་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ཟེར་ནས་མི་འདུག་ད་ཆབ་སྲིད་ཐུགས་འགན་རྒྱ་མིས་བས་ཨུ་ཚུགས་རྒྱབ་བྱས་ཕུལ་བ། ཨ་ནི་བོད་ལུང་པ་ས་ཁུལ་འདྲ་མི་འདྲ་ལ་ཕེབས། ཨ་ནི་བོད་མི་མང་གི་དཀའ་ངལ་དང་སྡུག་པོ་དེ་གའི་རྒྱ་ནག་གཞུང་ལ་གསལ་པོ་ཅང་གསུང་ཐུབ་པ། ཨ་ནི་མ་ཟད་བོད་པའི་རིག་གཞུང་དང་། བོད་ཀྱི་ལུགས་སྲོལ་བོད་པའི་ངོ་བོ་མ་བརླག་ཡ་ཆེད་དུ་སྐུ་ལས་བསྐྱོན་པ་དེ་གའི་ད་ཡོངས་གྲགས་གསལ་པོ་རེད། ཁོས་དེ་འདྲ་བལྟས་པ་ཡིན་ན་པཎ་ཆེན་རིན་པོ་ཆེ་བོད་མི་མང་དང་བོད་མི་རིགས་བོད་རྒྱལ་ཁབ་ལ་བཀའ་དྲིན་ཆེན་པོ་ཡིན་པ་ཅིག་ད་དེ་ཐེ་ཚོམ་མེད་པ་ཞུ་ཡ་རེད། ད་ལྟ་རྒྱ་མི་གཅིག་རེད་གཅིག་རེད་ཟེར་དེ་ཚོ་ད་ཁོ་རང་ཁོ་རང་རང་བཞིན་གྱིས་བསྡུར་འགྲོ་ཡ་ཞིག་རེད་བསམ་གྱི་འདུག་ངས་བལྟས་ན་མཛད་པ་དང་རྒྱལ་རབས་ལོ་རྒྱུས་ལ་ཞིབ་ཚགས་པོ་བལྟས་པ་ཡིན་ན། ངས་སྤྱིར་བཏང་ཞིག་ག་རེ་བཤད་དགོས་རེད་ཟེར་ན། བླ་ན་མེད་པའི་ད་ཆོས་སྲིད་ཀྱི་དབུ་ཁྲིད་ཅིག་ཡིན་ནའི་ཡིན་པའི་ཐོག་ལ་བོད་ཀྱི་རྒྱལ་གཅེས་པ་ཅིག་རེད་ཟེར་ཅིག་ངས་ཞུ་གི་ཡོད། ད་ལྟ་བློ་བཟང་རྒྱ་མཚོ་ལགས་ད་ཁྱེད་རང་ཚོ་མཚོན་པ་ཡིན་ན་ཅིག་ད་ཐད་ཀར་རྦད་དེ་འབྲེལ་བ་ཆགས་ས་དེ་བཀྲ་ཤིས་ལྷུན་པོ་དགོན་པ་ཆགས་བཞག་ཡོད་ཡིན་ན་ཅིག་པཎ་ཆེན་རིན་པོ་ཆེ་མ་བཞུགས་པ་འདི་ལ་བརྟེན་ནས་ཅིག་བཀྲ་ཤིས་ལྷུན་པོ་དགོན་པ་རང་ང་མ་སོང་ན་ད་ལྟ་གྱོང་ར་མ་སོང་ན་ག་ཚོད་སུ་ཕོག་གི་འདུག་ད་དེ་ནས་རྦད་དེ་ཅིག་ཕར་བརྒལ་བ་ཡིན་ན་ཅིག་རྒྱ་ཆེ་ས་ནས་བོད་ཡོང་བ་པཎ་ཆེན་རིན་པོ་ཆེ་མ་བཞུགས་པ་འདི་ནས་ཁྱེད་རང་གིས་བལྟས་ན་གྱོང་ག་ཚོད་སུ་འདུག་བསམ་གི་འདུག་ལགས་འོང་། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ལྟ་བཀའ་འདྲི་དེ་ལ་བཀའ་ལན་མ་ཞུས་སྔོན་ལ་ཁོང་གིས་ད་ལྟ་ཀོང་བསྟན་འཛིན་རྣམ་རྒྱལ་ལ་བཀའ་ལན་ཞུས་པའི་དེ་ལ་ངེད་ཀྱིས་སྣོན་པའི་ཟེར་ན་ད་དེ་དང་འབྲེལ་བའི་ཐོག་ནས་ཅིག་གི་བཀའ་ལན་ཅིག་ཞུས་པ་ཡིན་ན། ད་ལྟ་ཀུན་ཟུར་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ནས་ལོ་30་འགྲོ་གི་རེད། ད་ཀུན་ཟུར་པཎ་ཆེན་རིན་པོ་ཆེ་གི་མཛད་པ་རྣམ་ཐར་དུ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ཡིན་ན་ཉེ་དུས་ཁ་ཤས་བདུན་ཕྲག་ཁ་ཤས་གོང་ལ་གསར་འགྱུར་ཁ་ཤས་ཅིག་ནང་ལ་ཀུན་ཟུར་པཎ་ཆེན་རིན་པོ་ཆེ་མཆོག་རྒྱ་མིས་གསོ་སྐྱོང་བྱས་པ་དང་ཀོ་ཙེ་སྟོད་ལ་ཧ་ལམ་ཅིག་གི་རྒྱ་ཚོང་བ་ཡིན་པའི་བཟོ་ཅིག་བྱས། རྒྱ་མིས་གསོ་སྐྱོང་བྱས་པ་དང་རྒྱ་མིས་ངོས་འཛིན་བྱས་པ་དང་དེ་འདྲས་ཀྱི་སྐད་ཆ་ཅིག་ཁ་སང་གསར་འགྱུར་ནང་ལ་ཐོན་སོང་། དེ་ཚོ་བཀའ་མོལ་དེ་ཚོའི་གྲས་ཡག་པོ་ཁྱོན་ནས་མི་འདུག་གསུངས་པ་ཡིན་ན། པཎ་ཆེན་རིན་པོ་ཆེ་དང་པོ་ངོས་འཛིན་ཞུ་1944་ལ་བླ་བྲང་ནང་མ་སྒང་གི་ངོས་འཛིན་ཚོགས་ཆུང་ཐོག་ནས་ངོས་འཛིན་ཞུས་པ་རེད། ཁྲི་འདོན་བྱས་པ་རེད། དེ་ནས་ཁྲི་འདོན་རྒྱས་པ་དེ་49་ལ་བྱས་པ་རེད། ངོས་འཛིན་ཚོགས་ཆུང་རེད། དེའི་བར་ལ་ཡོངས་འཛིན་རེད། ཅིག་དེ་འདྲས་གསོ་སྐྱོང་བྱེད་མཁན་ནང་ལ་རྒྱ་མི་རྡོག་པོ་གཅིག་ཡོད་མ་རེད། ད་པཎ་ཆེན་རིན་པོ་ཆེ་དང་རྒྱ་མི་དེ་འབྲེལ་བ་ག་དུས་བྱུང་བ་རེད་ཟེར་ན། 1951་ལོ་ལ་ཆིངས་ཡིག་དོན་ཚན་17་ཁ་ཐུག་བྱུང་བ་ཁ་ཐུག་ལ། གཅིག་གི་རྒྱ་ནག་གི་རྒྱ་མི་དང་འབྲེལ་བ་ཏོག་ཙམ་བྱུང་རེད་མ་གཏོགས་དེའི་སྔོན་ལ་རྒྱ་མི་འབྲེལ་བ་ཁྱོན་ནས་ཡོད་མ་རེད། དེའི་རྗེས་ལ་ཡང་པཎ་ཆེན་རིན་པོ་ཆེ་བཀྲ་ཤིས་ལྷུན་པོ་ལ་ཕེབས་དུས་ཙམ་པ་པཎ་ཆེན་རིན་པོ་ཆེ་གསོ་སྐྱོང་བྱེད་མཁན་དང་སློབ་གསོ་རྒྱག་མཁན་ནང་ལ་རྒྱ་མི་རྡོག་པོ་གཅིག་ཡོད་མ་རེད། བྱས་ཙང་འདི་ངས་ད་ལྟ་འདིའི་ནང་ལ་ནན་པོ་བྱས་ནས་ཞུ་འདོད་བྱུང་སོང་། དེ་མ་བྱས་ན་ཁ་སང་ཡང་གསར་འགྱུར་དེ་ཚོའི་ནང་ལ་ཐོན་ཡོང་དུས་སྤྱི་བཏང་ནང་ལ་རེ་ཙམ་རེ་ཙམ་ལབ་དུས་ཙམ་པ་དེ་ཚོ་ཡང་ཆུང་ངན་ལམ་ཕྱོགས་ལ་མ་འོངས་པར་འགྲོ་སྲིད་པ་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ལྟ་འདི། དེའི་ནང་ལ་དེ་རེད། བཀའ་འདྲི་དེའི་ཐོག་ལ་རེད། ད་བོད་སྤྱི་ཡོངས་ཁོ་ན་ལ་གྱོང་གུན་ཚད་མེད་པ་བྱུང་ཡོད་རེད་གསུངས་འདུག་ཀུན་ཟུར་པཎ་ཆེན་རིན་པོ་ཆེ། དཔེར་ན་ཀུན་ཟུར་པཎ་ཆེན་རིན་པོ་ཆེ་སྐུ་ཞིང་ལ་ཕེབས་པའི་རྗེས་ལ་མངོན་གསལ་དོད་པོའི་ཐོག་ནས་བོད་ལ་གྱོང་གུན་ག་འདྲ་བྱུང་བ་རེད་ཟེར་ན། བོད་ཁོར་ཡུག་ཐོག་ལ་གཏོར་བཤིག་ཚབས་ཆེན་པོ་ཞེ་པོ་ཅིག་བཏང་རྗེས། ཀུན་ཟུར་པཎ་ཆེན་རིན་པོ་ཆེ་གིས་བོད་ནས་ཅིག་གི་གཏེར་ཁ་སྔོག་འདོན་བྱེད་ཡག་མཚོན་པའི་ཡང་ཡར་འབྲོག་གཡུ་མཚོ་ལ་ཅིག་གི་བཟོ་ལས་འཛུགས་སྐྲུན་བྱས་རྗེས་ཡར་འབྲོག་གཡུ་མཚོའི་ཐོག་ལ་གཏེར་ཁ་ཞེ་པོ་ཅིག་སྔོག་ཡག་མཚོན་པའི་དེ་ཚོ་ཚང་མ་ཀུན་ཟུར་པཎ་ཆེན་རིན་པོ་ཆེས་བཀག་སྡོམ་གནང་ཡོད་རེད། ཀུན་ཟུར་པཎ་ཆེན་རིན་པོ་ཆེ་སྐུ་གཤེགས་པའི་རྗེས་ལ་དེ་ཚོ་ཚང་མ་མེད་པ་ཆགས་པ་རེད། ད་ག་ནང་བཞིན་བོད་དབུས་གཙང་ཁུལ་ལ་ཆ་བཞག་པ་ན་ལོ་རབས་90འི་ནང་ལ་ཀུན་ཟུར་པཎ་ཆེན་རིན་པོ་ཆེ་1889ལ་སྐུ་ཞིང་ལ་ཕེབས་པ་རེད། སྐུ་ཞིང་ལ་ཕེབས་ཚར་ལོང་མེད་ལ་ད་90ཐམ་པ་91 92ཐོག་ནས། རྒྱ་ནག་གཞུང་གི་སློབ་གསོའི་ལས་འགུལ་ཆེན་པོ་གཉིས་སྤེལ་ལ་རེད། བོད་རྒྱལ་གཅེས་རིང་ལུགས་བསམ་བློའི་སློབ་གསོ་དང་སྤྱི་ཚོགས་རིང་ལུགས་བསམ་བློའི་སློབ་གསོ། སློབ་གསོའི་ལས་འགུལ་ཆེན་པོ་དེ་གཉིས་སྤེལ་བའི་སྐབས་ལ། ད་མངོན་གསལ་དོད་ཤོས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྐུར་བ་བཏབ་ཡག་དང་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་ཡོངས་སུ་རྫོགས་པ་ཅིག་གི་གྲྭ་ཤག་སོ་སོ་ནས་ཕྱིར་བསྡུ་བྱེད་ཡག་དང་། ཨ་ནི་ཅིག་གི་ཨ་རིའི་གསར་འགྱུར་དང་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ནས་གསར་འགྱུར་དང་དེ་ཚོ་ཉན་མ་ཆོག་པ་བཟོ་ཡག་དང་མངོན་གསལ་དོད་པོས་བོད་ཀྱི་རིག་གནས་ཐོག་ལ་གནོན་སྡོམ་བྱེད་ཡག་ཆབ་སྲིད་ཐོག་ནས་དམ་དྲག་བྱེད་ཡག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྔ་མ་ཡིན་ན་ཅིག་ཆོས་ལུགས་ཐོག་ནས་ཅིག་དད་པ་དང་ཅིག་སྐུ་པར་སྒྲིག་ན་སྒྲིག་ཆོག་པའི་བཟོ་ཅིག་ཡོངས་གྲགས་དུ་ཡོད་མ་རེད། ཡིན་ན་སྒྲིག་ཆོག་གི་བར་དེ་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་བཀག་སྡོམ་བྱེད་ཡག་རེད། ད་ག་ནང་བཞིན་ཀུན་ཟུར་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ང་ཕོད་དང་ལྷན་རྒྱས་ལ་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་ཤུགས་ཞེ་པོ་བསྐྱོན་ནས་ཐ་ན་1887ལོ་ལ་ཁྲིམས་གཞི་རང་གཏན་འབེབས་གནང་ནས་ཞེ་པོ་ཅིག་གི་དུས་ཐོག་ལ་ཐུགས་ཁུར་བཞེས་གནང་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་ག་ལེ་ག་ལེ་ནས་ཉམས་ཆག་འགྲོ་ཡག་གི་མཚོན་པའི་ད་བོད་ཀྱི་ཆོས་རེད། རིག་གཞུང་རེད། མི་རིགས་ཀྱི་ལ་རྒྱ་རེད། མི་རིགས་སྤོབས་པ་རེད། སྐད་ཡིག་རེད། ཁོར་ཡུག་རེད། འཕྲོད་བསྟེན་རེད། ཆ་ཚང་ལ་ད་ཉམས་རྒུད་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་དེའི་མཚོན་རྟགས་ལ་དུས་དེང་སང་ཡིན་ན་ཡང་ད་ཀུན་ཟུར་པཎ་ཆེན་རིན་པོ་ཆེ་སྐུ་ཞིང་ལ་ཕེབས་ནས་ད་དུས་ཚོད་དེ་རིང་རུ་རིང་རུ་འགྲོ་གི་རེད། ཀུན་ཟུར་པཎ་ཆེན་རིན་པོ་ཆེ་གི་དྲན་པའི་ཚོར་བ་དང་ཀུན་ཟུར་པཎ་ཆེན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་གུས་ཞབས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་དང་མང་རུ་མང་རུ་དེ་འདྲས་འགྲོ་གི་ཡོད་པའི་ཚོར་སྣང་ཞིག་ཡོང་གི་འདུག་ལགས་སོ། ད་དེ་ནས་གོང་དུ་འཛིན་པ་ད་མཐའ་མ་དེ་གཅིག་གི་པཎ་ཆེན་རིན་པོ་ཆེ་མ་བཞུགས་པ་དེ་ནས་རྒྱ་ནག་གཞུང་ཁོ་རང་ཚོ་ཡིན་ན་ཅིག་གྱོང་ཆེན་པོ་ཅིག་མ་རེད་པས། ལགས་རེད་པ། ད་ལྟ་བོད་མི་མང་གི་ཚབ་ཞུ་ཐུབ་མཁན་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ནི་བཙན་བྱོལ་བཞུགས་པ་རེད། ཨ་ནི་བོད་ནང་ནས་ད་ཁ་གྲག་ཐུབ་མཁན་དང་ནུས་མཁན་མི་སུ་གཅིག་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གིས་ཐད་ཀར་རྒྱ་མི་འགོ་ཁྲིད་ཚོ་བོད་ཀྱི་གནས་ཚུལ་ངོ་མ་གསུང་ཐུབ་ཀྱི་ཡོད་རེད། བཀའ་བཀྱོན་གནང་ཐུབ་ཀྱི་ཡོད་རེད། ད་འདི་འདྲས་ཀྱི་མི་ཅིག་རག་ཁག་པོ་རེད་བསམ་འདུག་ཁོས་ད་ལྟ་སྙན་ཞུ་འདི་ང་ཚོས་ཡིག་འབྲུ་ཁྲི་བདུན་སྙན་ཞུ་ཟེར་ཡ་དེ་གཙོ་བོ་ཐོག་མར་བོད་ཡིག་ནང་ལ་ཡིན་པ་འདྲ། རྒྱ་ཡིག་ནང་ལ་བསྒྱུར་བྱས་ད་རྒྱ་མིའི་ཚིག་འབྲུ་ཁྲི་བདུན་ཡིན་ཙང་སྙན་ཞུ་ཁྲི་བདུན་ལབ་རེད་དེ། འདིའི་གནད་འགག་ཅིག་ག་རེ་རེད་ཟེར་ན། ད་ཡིག་ཐོག་ནས་ས་གནས་ས་ཐོག་ལ་གནས་ཚུལ་ཨ་ནི་པཎ་ཆེན་རིན་པོ་ཆེས་ཕུལ་གནང་བ་དེ་ད་དཔེར་ན་ཕྱི་ལོགས་ཀྱི་མིས་ཉམས་ཞིབ་བྱེད་མཁན་ཚོས་བལྟས་པ་ཡིན་ན་ཡིག་ཆ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། ལགས་སོ། ད་ད་ལྟ་ང་ཚོ་མེ་ཌི་སིན་ནས་ཁ་པར་ཅིག་འདུག་ད་ཡིན་ན་ད་དུས་ཚོད་ཀྱི་དབང་གིས་ད་ལྟ་ལེན་ཐུབ་མ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་པཎ་ཆེན་རྗེས་དྲན་ཚོགས་ཆུང་གི་པུའུ་ཀྲང་བློ་བཟང་རྒྱ་མཚོ་ལགས་དང་སྐུ་སྒེར་དྲུང་ཆེ་ཟུར་པ་བློ་བཟང་སྦྱིན་པ་ལགས། ང་ཚོའི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་བཅས་རེད། རྣམ་པ་ཚོ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་གནས་སྟངས་དང་། ཨ་རིའི་གཞུང་གིས་རྒྱ་ནག་གི་ཧྭ་ཝེ་བརྡ་འཕྲིན་བཟོ་ཚོང་དཔལ་འབྱོར་སྤྱི་ཁྱབ་འགན་འཛིན་མིན་ཝུན་ཀྲུའུ་ཁ་ན་ཌ་ནས་ཨ་མི་རི་ཁར་ཁྲིམས་འགུག་བྱེད་ཀྱི་ཡོད་པ་བཅས་བགྲོ་གླེང་བྱ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།